གལ་ཏེ་རྫས་ནི་བློ་ལ་མི་ལྟོས་པར་དོན་ལ་གྲུབ་པ་ཡིན་ལ། ལྡོག་པ་ནི་བློ་ལ་ལྟོས་ནས་གྲུབ་པས་གཉིས་སུ་གྲུབ་པ་མི་འགལ་ལོ་ཞེ་ན་སྟེ། ད་འདི་ལ་ཚུར་ལབ་རྒྱུ་རེད། དེ་ནི་མཚམས་གསུམ་བྱས་ནས། གལ་ཏེ་རྫས་ནི་བློ་ལ་མི་ལྟོས་པར་དོན་ལ་གྲུབ་པ་ཡིན་ལ་ཟེར་ན་མཚམས་གཅིག་བྱས། བློ་ནི། ལྡོག་པ་ནི་བློ་ལ་ལྟོས་གྲུབ་པ་ཡིན་པས་ཟེར་མཚམས་གཅིག་བྱས། གཉིས་སུ་གྲུབ་པ་མི་འགལ་ལོ་ཟེར་མཚམས་བཅད། ད་ཡིན་དུས་གལ་ཏེ་བློ་ནི་རྫས་ལ་མི་ལྟོས་པར་དོན་ལ་གྲུབ་པ་ཡིན་ལ་སྟེ། རྫས་ཟེར་མཁན་དེ་དོན་དམ་དུ་རྫས་ཟེར་མཁན་དེ་དོན་དམ་དུ་ཡོད་པའི་དངོས་པོ་རེད་ཟེར་བ་རེད། ལྡོག་པ་ནི་བློ་ལ་ལྟོས་ནས་གྲུབ་པས་ཏེ། ལྡོག་པ་ཟེར་མཁན་དེ་རྣམ་རྟོག་གིས་གསར་དུ་བཟོས་པའི་དངོས་མེད་ཅིག་རེད་ཟེར་བ་རེད། དེ་ཡིན་དུས་ཁོ་ལ་ཁོ་གཉིས་སྒྲུབ་པའི་སྐབས་སུ་ཁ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 ་སྒྲུབ་དགོས་ཀྱི་ཡོད་རེད། སྒྲུབ་དགོས་ཀྱི་ཡོད་རེད། བྱས་ཙང་གཉིས་སུ་གྲུབ་པ་མི་འགལ་ལོ་སྟེ། ཨ་ནི་རྫས་སྒྲུབ་པའི་སྐབས་སུ་རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་ཆོག་ཨ་ནི་ལྡོག་པ་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་ཆོག་ཞེས་ཟེར་བྱུང་ན་ཟེར་བ་རེད། ད་ཡང་བསྐྱར་ཞུས་ན། གལ་ཏེ་རྫས་ནི་བློ་ལ་མི་ལྟོས་པར་དོན་ལ་གྲུབ་པ་ཡིན་ལ་སྟེ། རྫས་ཟེར་མཁན་དེ་དོན་དམ་དུ་ཡོད་པའི་དངོས་པོ་ཅིག་རེད་ཟེར་བ་རེད། ལྡོག་པ་ནི་བློ་ལ་ལྟོས་ནས་གྲུབ་པས་ཏེ། ལྡོག་པ་ཟེར་མཁན་དེ་རྣམ་རྟོག་གིས་གསར་དུ་བཟོས་པའི་ཨ་ནི་དངོས་མེད་ཀྱི་ཆོས་ཅིག་རེད་ཟེར་བ་རེད། དེ་ནི་ཁོ་གཉིས་རྦད་ཁ་ཁ་རེད་འདུག་རེད། ཁ་ཁ་ཡིན་དུས་ག་ལ་སྒྲུབ་དུས་ག་ན་ཡང་ཁ་ཁ་སྒྲུབ་དགོས་རེད་ཟེར་བ་རེད། ཨ་ནི་རྫས་རྐྱང་པ་སྒྲུབ། ད་རྫས་སྒྲུབ་དགོས་པ་རེད། ལྡོག་པ་སྒྲུབ་དགོས་པ་རེད། བྱས་ཙང་གཉིས་སུ་གྲུབ་པ་མི་འགལ་ཟེར་ན། རྫས་སྒྲུབ་པའི་སྐབས་སུ་རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད། ལྡོག་པ་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་པ་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ད་དེ་ལ་ང་ཚོས་ལན་དྲི་བ། དེ་ལྟ་ན། དེ་ལྟ་ན་ཟེར་མཚམས་གཅིག་བཅད། ཨ་ནི་དྲི་བ་བཞི་ཡོད་རེད། དྲི་བ་བཞི་ཟེར་བ། དེ་ནས་དེ་ལྟ་ན་སྟེ། ད་དེ་ལྟ་ན་སྟེ། རྫས་སྒྲུབ་པའི་སྐབས་སུ་རྫས་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་ཁྱེད་རང་ཁས་བླངས་སོང་། ཨ་ནི་ལྡོག་པ་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་ཁས་བླངས་སོང་ཟེར་བ་རེད། ད་དེ་ལྟ་ན་ཟེར་ཏེ། ད་དེ་ལྟ་ན་སྟེ། དེ་ལྟ་ན་སྟེ། དེ་ནི་རྫས་སྒྲུབ་པའི་སྐབས་སུ། ཡང་ན་ཁོ་གིས་ཁོ་རང་དྲི་བ་ཁོ་རང་ནང་ནས་དེ་འདྲ་བྱས་ན། རྫས་ནི་བློ་ལ་མི་ལྟོས་པར་དོན་ལ་གྲུབ་པ་ཡིན་ལ་ཟེར་དུས། དེ་ནི་མཚམས་གཅིག་བཅད་པ། རྫས་ཟེར་མཁན་དེ་དོན་དམ་དུ་ཡོད་པའི་དངོས་པོ་རེད། ལྡོག་པ་ནི། དེ་ནི་བློ་ལ་ལྟོས་ནས་གྲུབ་པས་ཟེར་དུས། ལྡོག་པ་ཟེར་མཁན་དེ་རྣམ་རྟོག་གིས་བཟོས་བཞག་པའི་དངོས་མེད་ཅིག་རེད་ཟེར་བ་རེད། ད་དེ་རེད། བྱས་ཙང་གཉིས་སུ་གྲུབ་པ་མི་འགལ་ཟེར་ན། རྫས་ཚང་མ། རྫས་ཚང་མ། དེ་ནི་རྫས་སྒྲུབ་པའི་སྐབས་སུ་རྫས་ཚང་མ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད། ལྡོག་པ་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་ཁ་ཚོན་ཆོད་ཟེར་བ་རེད། ཨ་ནི་དེ་ལྟ་ན་ཟེར། ད་དེ་ལྟ་ན་སྟེ། ཨ་ནི་དེ་ལྟ་ན་སྟེ། རྫས་སྒྲུབ་པའི་སྐབས་སུ་རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད། ལྡོག་པ་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་མཐུན་ཕྱོགས་དང་མི་མཐུན་ཕྱོགས་སུ་ཁ་ཚོན་ཆོད་པ་དེ་ལྟ་ན། ཁྱེད་རང་དེ་འདྲ་ཁས་བླངས་པ་ཡིན་ན། ཨ་ནི་དེ་ལ་ང་ཚོས་དྲི་བ་བཞི་བཏང་གི་ཡིན་ཟེར་བ་རེད། ཨ་ནི་དྲི་བ་དང་པོ། རྫས་ལ་བརྟེན་ནས་རྫས་གྲུབ་བམ་ཟེར་ན། ད་རྫས་ལ་བརྟེན་ནས་རྫས་གྲུབ་ཀྱི་ཡིན་པས་ཟེར་བ་རེད། ད་རྫས་ལ་བརྟེན་ནས་རྫས་གྲུབ་པ་ཡིན་ནམ། ཡང་ན་རྫས་ལ་བརྟེན་ནས་ལྡོག་པ་གྲུབ་པ་ཡིན་ནམ། དེ་བཞིན་དུ་ལྡོག་པ་ལ་བརྟེན་ནས་ལྡོག་པ་གྲུབ་པ་ཡིན་ནམ། ཡང་ན་ལྡོག་པ་ལ་བརྟེན་ནས་རྫས་གྲུབ་པ་ཡིན། རྟགས་དྲངས་ཟེར་ན་ག་གི་རེད་ཟེར་ན། ཨ་ནི་དྲི་བ་ཅིག་དྲི་གི་ཡིན་ཟེར་བ་རེད། ད་དེ་ལྟ་ན་ཟེར་ཏེ་ཁོའི་འདོད་པ་རེད་བ། དེ་ལྟ་ན་སྟེ། ད་འདི་ཞུས་པ་ནང་བཞིན། དེ་ནི་རྫས་སྒྲུབ་པའི་སྐབས་སུ་རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད། ལྡོག་པ་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་ཁ་ཚོན་ཆོད་པ་དེ་འདྲ་ཡིན་ན། ཨ་ནི་དེ་ལ་ང་ཚོས་དྲི་བ་བཞི་ཡོད་ཟེར་བ་རེད། རྫས་ལ་བརྟེན་ནས་རྫས་གྲུབ་བམ། ཨ་ནི་ཁྱེད་རང་རྫས་ལ་བརྟེན་ནས་རྫས་གྲུབ་ཀྱི་ཡིན་པས་ཟེར་བ་རེད། ཡང་ན་རྫས་ལ་བརྟེན་ནས་ལྡོག་པ་སྒྲུབ་ཀྱི་ཡིན་པས་ཟེར་བ་རེད། དེ་བཞིན་དུ་ལྡོག་པ་ལ་བརྟེན་ནས་ལྡོག་པ་སྒྲུབ་པ་ཡིན་ནམ། ཡང་ན་ལྡོག་པ་ལ་བརྟེན་ནས་རྫས་སྒྲུབ་པ་ཡིན། བརྟག་དྲང་ཟེར་ན་དེ་ག་གི་རེད་ཟེར་སྐད་ཆ་དྲི་གི་ཡིན་ཟེར་བ་དྲི་བ། ད་དྲི་བ་བཞི་ནང་ནས་དང་པོ་གསུམ་དེ་ཡོང་ཐུབ་པའི་སྐོར་ཡོད་མ་རེད་ཟེར་བ་རེད། ད་བཞི་པ་དེ་ཡོང་སྲིད་པ་རེད་དེ། ཡང་སྒྲུབ་ལུགས་དེ་སྣང་བཏགས་གཅིག་འཁྲུལ་གྱི་སྒོ་ནས་འགྲོ་དགོས་རེད་ཟེར་བ་རེད། ཨ་ནི་དང་པོ་སྒྲུབ་པར་མི་ནུས་ཏེ་ཟེར་ན། དང་པོ་རྫས་ལ་བརྟེན་ནས་རྫས་རྩ་བ་རང་ནས་སྒྲུབ་པར་མི་ནུས་ཟེར་བ་རེད། དང་པོ་རྫས་ལ་བརྟེན་ནས། དང་པོ་རྫས་ལ་བརྟེན་ནས་རྫས་རྩ་བ་རང་ནས་སྒྲུབ་པར་མི་ནུས་ཏེ། རྒྱུ་མཚན་ག་རེ་ཟེར་ན། རྫས་ལ་རྗེས་འགྲོ་མེད་པའི་ཕྱིར་ཟེར་ན། རྫས་ལ་བརྟེན་ནས་རྫས་གྲུབ་ན་རྫས་ཕན་ཚུན་གཅིག་གིས་གཅིག་གཅིག་གི་རྗེས་སུ་གཅིག་འགྲོ་དགོས་ཀྱི་ཡོད་རེད། ཨ་ནི་རྫས་རང་མཚན་དོན་དམ་པའི་དངོས་པོ་དེ་ཚོ་ལ་ཕན་ཚུན་འབྲེལ་བ་མེད་པ་ཡིན་དུས་གཅིག་གིས་གཅིག་གཅིག་གི་རྗེས་སུ་གཅིག་འགྲོ་བ་དེ་ཡོད་མ་རེད་ཟེར་བ་རེད། ནས་གཉིས་པ་ཡང་མི་ནུས་ཏེ་ཟེར། གཉིས་པའང་ཟེར། ད་འང་སྒྲ་དེ་གིས་རྫས་ལ་བརྟེན་ནས་རྫས་སྒྲུབ་པ་མི་འཐད་པར་བཤད་ཟིན་པ་མ་ཟད། གཉིས་པ་རྫས་ལ་བརྟེན་ནས་ལྡོག་པ་སྒྲུབ་པ་ཡང་མི་ནུས་ཏེ། སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། རྫས་ལ་རྗེས་འགྲོ་མེད་ཅིང་ལྡོག་པ་རྐྱང་པ་ལ་འགོད་ནུས་མེད་པའི་ཕྱིར་རོ་ཟེར་ན། རྫས་རྐྱང་པ་སྒྲུབ་ཐུབ་ཀྱི་མ་རེད། རྫས་ལ་རྗེས་འགྲོ་ཡོད་མ་རེད། ལྡོག་པ་རྐྱང་པ་སྒྲུབ་ཐུབ་པའི་དབང་དུ་བྱས་ན་ཡང་འགོད་ནུས་མེད་ཟེར་ན། དེ་ནི་འཇུག་ཡུལ་ཐོབ་ཡ་ཡོད་མ་རེད་ཟེར་བ་རེད། གསུམ་པ་ཡང་མི་འཐད་དེ་ཟེར། ད་འང་སྒྲ་དེ་གར་ཡང་དེ་ནི་རྫས་ལ་བརྟེན་ནས་རྫས་སྒྲུབ་པ་མི་འཐད་པ། རྫས་ལ་བརྟེན་ནས་ལྡོག་པ་སྒྲུབ་མི་ཐུབ་པ་བཤད་པ་མ་ཟད། གསུམ་པ་ལྡོག་པ་ལ་བརྟེན་ནས་ལྡོག་པ་ཡང་སྒྲུབ་པ་མི་འཐད་དེ། ལྡོག་པ་ལ་བརྟེན་ནས་ལྡོག་པ་སྒྲུབ་པ་ཡང་མི་འཐད་དེ་ཟེར་བ་རེད། ག་རེ་ཟེར་ན། ཨ་ནི་ལྡོག་པ་ལ་ལྡོག་པ་སྒྲུབ་ཏུ་ཀྱང་ལྡོག་པ་ལ་བརྟེན་ནས་ལྡོག་པ་རྟག་པ་མཐའ་བཟུང་དུ་སྒྲུབ་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་འབྲས་བུ་མེད་ཟེར་ན། འཇུག་ཡུལ་ཐོབ་པའི་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་གསུམ་པ་ཡང་མི་འཐད། ད་གསུམ་པ་དེ་ནི་ལྡོག་པ་ལ་བརྟེན་ནས་ལྡོག་པ་སྒྲུབ་པ་ཡང་མི་འཐད་དེ། ག་རེ་ཟེར་ན་ལྡོག་པ་ལ་བརྟེན་ནས་ལྡོག་པ་ལྡོག་ཀྱང་སྒྲུབ་ཀྱང་ཟེར་ན། ལྡོག་པ་ལ་བརྟེན་ནས་རྟག་པ་མཐའ་བཟུང་དུ་ལྡོག་པ་སྒྲུབ་ཐུབ་པའི་དབང་དུ་བྱས་པ་ཡིན་ན་ཡང་འབྲས་བུ་མེད་ཟེར་འཇུག་ཡུལ་ཐོབ་ཡ་ཡོད་མ་རེད་ཟེར་བ་རེད། ད་འདི་གཉིས་དྲི་བ་འདི་ཚོ་གཉིས་ལ་ལན་དེ་འགྲིག་ཡོད་མ་རེད་ཟེར་བ་རེད། བཞི་པ་འཐད་མོད་ཀྱི་ཟེར་ན་བཞི་པ། ལྡོག་པ་ལ་བརྟེན་ནས་རྫས་སྒྲུབ་ཟེར་བ་ཅིག་ཡོད་རེད་ཟེར། དེ་འདྲ་ཅིག་ཡོད་རེད་དེ། ཡིན་ནའི་སྒྲུབ་ལུགས་ཁ་ཁ་རེད་ཟེར་བ་རེད། བཞི་པ། ལྡོག་པ་ལ་བརྟེན་ནས་རྫས་སྒྲུབ་ཟེར་བ་དེ། དེ་ནི་འཐད་མོད་དེ་འགྲིག་འདུག་ཟེར། ཡིན་ན་ཡང་དེ་ལ་སྒྲུབ་ལུགས་ཁ་ཁ་ཡོད་རེད་ཟེར། དེ་ནི་ལྡོག་པ་ལ་བརྟེན་ནས་རྫས་སྒྲུབ་པ་དེ་ནི་ཟེར་བ་རེད། སྒྲུབ་ལུགས་ག་འདྲ་རེད་ཟེར་ན། རྫས་ལྡོག་མ་ཕྱེ་བ་རེད་ཟེར་ན། རྫས་ལྡོག་མ་ཕྱེ་བ་རེད་ཟེར་ན། ད་རྫས་དང་ལྡོག་པ་སོ་སོར་མ་ཕྱེ་བར། ལྡོག་པ་ལ་དངོས་པོར་ཞེན་ནས་གཅིག་ཏུ་འཁྲུལ་པའི་སྒོ་ནས་ཟེར་ན། སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་ཨ་ནི་ལྡོག་པའི་རྫས་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། བྱས་ཙང་དེ་ནི་ཟེར་དུས་ད་ལྡོག་པ་ལ་བརྟེན་ནས་རྫས་སྒྲུབ་པ་དེ་ནི་སྒྲུབ་ལུགས་འདི་འདྲ་རེད་ཟེར་བ་རེད། རྫས་ལྡོག་སོ་སོར་མ་ཕྱེ་བ་རེད་ཟེར་ན། རྫས་དང་ལྡོག་པ་སྣང་བ་དང་བཏགས་པ་སོ་སོར་མ་ཕྱེ་བར། ལྡོག་པ་ལ་དངོས་པོར་ཞེན་ནས་གཅིག་ཏུ་འཁྲུལ་བའི་ས་སྣང་བཏགས་གཅིག་ཏུ་འཁྲུལ་པའི་སྒོ་ནས་ནི་ལྡོག་པ་ལ་བརྟེན་ནས་རྫས་སྒྲུབ་པ་ཡིན་ས་དེ་འགྲིག་འདུག་ཟེར་བ་རེད། དེས་ན་གྲངས་ཅན་པ་ལྟར་གངས་ཅན་པས་ཀྱང་ཚད་མའི་ཡུལ་མི་ཤེས་པར་འགྱུར་རོ་ཟེར། ད་དེས་ན་ཟེར་དུས། དེས་ན་ལབ་པའི་རྒྱུ་མཚན་འདྲ་བོ་དེ་འདི་རེད་བ། དེས་ན་ལབ་པའི་རྒྱུ་མཚན་འདྲ་བོ་དེ། རྫས་དང་ལྡོག་པ་སོ་སོར་ཕྱེ་ནས་སྒྲུབ་པ་ཡིན་ན། སྐྱོན་ཡོད་པར་བསྟན་ཟིན་པ་རྒྱུ་མཚན་དེས་ན་ཟེར། རྫས་དང་ལྡོག་པ་གཉིས་སོ་སོར་ཕྱེ་ནས་སྒྲུབ་ན་སྐྱོན་ཡོད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི། གྲངས་ཅན་པ་ལ་དེ་ནི། གྲངས་ཅན་པ་ལ་དེ་ནི་ཚད་མའི་དགག་སྒྲུབ་ཀྱི་ཡུལ། སྣང་བཏགས་གཅིག་ཏུ་འཁྲུལ་བ་ཟེར་ཏེ་ཤེས་ཀྱི་ཡོད་མ་རེད། དཔེ་དེ་བཞིན་དུ་གངས་ཅན་པས་ཀྱང་ཚད་མའི་ཡུལ་མི་ཤེས་པར་ཟད་དོ་སྟེ། ཨ་ནི། ད། ཚད་མའི་དགག་སྒྲུབ་ཀྱི་ཡུལ་སྣང་བཏགས་གཅིག་ཏུ་འཁྲུལ་བ་ཟེར་མཁན་དེ་མི་ཤེས་པ་ཡིན་ནོ་ཟེར་བ་རེད། ད་ག་རེ་ཟེར་ན་དགག་སྒྲུབ་བྱེད་པ་ལ་སྣང་བཏགས་གཅིག་ཏུ་འཁྲུལ་བའི་དོན་སྤྱིའི་སྟེང་དུ་དགག་སྒྲུབ་བྱེད་དགོས་ཀྱི་ཡོད་རེད། ཨ་ནི། གྲངས་ཅན་པ་གིས་དེ་འདྲའི་གི་ཚད་མའི་ཡུལ་དགག་སྒྲུབ་ཀྱི་རྟེན་སྣང་བཏགས་གཅིག་ཏུ་འཁྲུལ་བ་ཟེར་ཤེས་ཀྱི་ཡོད་མ་རེད། དེ་ནང་བཞིན་བོད་གངས་ཅན་པ་རྣམས་ཀྱིས་ཀྱང་། ཨ་ནི་ཚད་མའི་དགག་སྒྲུབ་ཀྱི་ཡུལ་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་དེ་མི་ཤེས་པར་ཟད་དོ་ཟེར་བ་རེད། འོ་འདི་བར་དུ་ས་བཅད་གཉིས་པ་བཤད་པ་རེད། ད་ས་བཅད་གསུམ་པ་རང་ལྡོག་གཏན་ནས་སྒྲུབ་པ་མི་འཐད་པ་ཟེར་ཏེ། རང་ལྡོག་ཟེར་འདི་རྩ་བ་འཁྲུལ་གཞི་འདྲ་བོ་དེ། བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་རྟགས་ལྟ་བུ་ལ་འཕྲོས་སོང་བ་རེད། དེ་དུས་རང་ལྡོག་ཟེར་ན། ཆོས་ཅན་བྱས་པ་ཁོ་རང་ལ་ཟེར། རང་ལྡོག་ཟེར་ཁོ་རང་ཟེར་བ། ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་རྟེན་ཟེར། ད་རྟེན་ཟེར་ན་ལྡན་པའི་དོན་དུ། རྟེན་ཏེ་ཟེར་ན་དེ་སྒྲུབ་ཆོས་རྟགས་ཡང་དག་གི་ཐ་སྙད་ལྡན་པར་སྒྲུབ་པ་རེད། ཨ་ནི་སྒྲུབ་ཀྱི་ཡོད་ཟེར་བ་རེད། ཨ་ནི་ད་འདི་བྱས་ཙང་རང་ལྡོག་ལ་ཟེར་ན་ད་དཔེར་ན་འདི་ཁོ་རང་ཚོ་གི་སྒྲ་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་སྐབས་སུ། ཆོས་ཅན་བྱས་པའི་རང་ལྡོག་ལ། སྒྲུབ་ཆོས་རྟགས་ཀྱི་ཐ་སྙད་རྟེན་ཏེ། རྟེན་ཏེ་ཟེར་བརྟེན་པར་སྒྲུབ་པ་རེད། མདོར་ན་རང་ལྡོག་ཟེར་ན་ཁོ་རང་ཞེས་པའི་དོན་དག་རེད། རྟེན་ཟེར་ན་ལྡན་པའི་དོན་དག་རེད། ག་རེ་ལྡན། སྒྲུབ་ཆོས་རྟགས་ཡང་དག་དེ། སྒྲུབ་ཆོས་རྟགས་ཡང་དག་གི་ཐ་སྙད་དེ། དེ་ནི་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་གི་ཐ་སྙད་ལྡན་པར་སྒྲུབ་ཀྱི་ཡོད་ཟེར་བ་རེད། ཨེ་ནི་སྒྲུབ་ཀྱི་ཡོད་ཟེར་བ་དེ་མི་འཐད་པར་བཤད་པ་ལ་ཟེར་བ་རེད། ད་རང་ལྡོག་རྟེན་ཏེ་དེ་རང་ལྡོག་དེ་རང་ལྡོག་ཟེར་ཏེ་གོ་བ་ཅིག་དགོས་ཀྱི་རེད་བ། རྟེན་ཟེར་བའི་གོ་བ་ཅིག་དགོས་ཀྱི་རེད། ད་རྟེན་ཟེར་ཏེ་ལྡན་པར་སྒྲུབ། ལྡན་པའི་དོན་དག་རེད། ཨེ་ནི་ལྡན་པར་སྒྲུབ་པ། ཨ་ནི་ཆོས་ཅན་བྱས་པ་རང་གི་ལྡོག་པ་ལ། ཆོས་ཅན་ཨ་ནི་བྱས་པ་ཁོ་རང་རང་ལ་སྒྲུབ་ཆོས་རྟགས་ཡང་དག་གི་ཐ་སྙད་རྟེན་ཏེ་སྒྲུབ་པ་ཟེར་ན་ལྡན་པར་སྒྲུབ་པ་རེད། དེ་སྒྲུབ་ཀྱི་ཡོད་ཟེར་བ་རེད། སྒྲུབ་ལུགས་གཅིག་སྒྲུབ་ལུགས་གཅིག་ཡོད་ཟེར་བ་རེད། ད་འདི་ཡང་ན་དེ་ནི་འབྲས་བུའི་རྟགས་ཡང་དག་གི་སྒྲུབ་ལུགས་རེད་འདུག་ཡང་ན་དེ་ནི་རང་བཞིན་གྱི་རྟགས་ཡང་དག་སྒྲུབ་ལུགས་རེད་མ་གཏོགས་ཟུར་དུ་རང་ལྡོག་ལ་བརྟེན་ནས་སྒྲུབ་པ་ཟེར་ཏེ་ཡོད་མ་རེད་ཟེར་ནས་ཨ་ནི་དགག་པ་རྒྱག་དགོས་རེད། བྱས་ཙང་མི་འཐད་པར་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ། རང་ལྡོག་བརྟེན་ནས་སྒྲུབ་པ་ཡི་ཚུལ་འདི་ཟེར་ན་ཆོས་ཅན། དེ་ནི་ཐལ་བ་ཤུགས་ལ་བཤད་སོང་ན་རྟགས་ལ་སྙིང་པོ་མེད་ཟེར་ན་རྟགས་རེད། ཚུལ་འདི་ཟེར་ན་སྒྲུབ་རྟགས་རེད། ཨ་ནི་དམ་བཅའ་རེད། ད་ནི་རང་ལྡོག་བརྟེན་ནས་སྒྲུབ་པ་ཡི་ཚུལ་འདི་ཟེར་ན། རང་ལྡོག་ད་རང་ལྡོག་བརྟེན་ནས་སྒྲུབ་པའི་དམ་བཅའ་འདི་ཆོས་ཅན་ཟེར་བ་རེད། རང་ལྡོག་བརྟེན་ནས་སྒྲུབ་པ་ཡི་དམ་བཅའ་འདི་ཆོས་ཅན། མི་འཐད་པར་ཐལ། རྟགས་ན་སྙིང་པོ་མེད་ཟེར་ན་བརྟག་དཔྱད་བྱས་ན་གོ་ཡ་གང་ཡང་མེད་པའི་ཕྱིར་ཟེར་བ་རེད། ད་རང་ལྡོག་བརྟེན་ནས་སྒྲུབ་པ་ཟེར་ད་གིན་ཕྱིན་ཚར་བ་དེ་རེད། ད་སྒྲུབ། རང་ལྡོག་བརྟེན་ནས་སྒྲུབ་པ་དོན་དག་ད་གིན་ཕྱིན་ཚར་བ་བྱས། ད་རང་ལྡོག་ཚུལ་ཟེར་ན་དམ་བཅའ་རེད། ཨ་ནི་རང་ལྡོག་བརྟེན་ནས་སྒྲུབ་པ་ཡི་ཚུལ་འདི་སྟེ། རང་ལྡོག་བརྟེན་ནས་སྒྲུབ་ཀྱི་ཡོད་ཟེར་བའི་དམ་བཅའ་འདི་ཆོས་ཅན་ཟེར། མི་འཐད་པར་ཐལ། རྟགས་ན་སྙིང་པོ་མེད་ཟེར་ན་བརྟག་དཔྱད་བྱས་ན་གོ་ཡ་གང་ཡང་མེད་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་བརྟག་དཔྱད་བྱས་ན་མཐའ་མའི་སྙིང་པོ་རུ་དོན་ཡང་མེད་པ་རེད། དཔེར་ན། ཆུ་ཤིང་གི་སྡོང་པོ་ནང་བཞིན་པགས་པ་རེ་རེ་བཞིན་བཤུས་བྱས་པ་ན་ནང་ལོགས་ལ་སྙིང་པོ་མཁྲེགས་པོ་ཅིག་ཐོན་ཡ་མེད་པ་ནང་བཞིན་རེད། འདི་ལ་ཡང་བརྟག་དཔྱད་བྱེད་ཅེ་ན་ཨ་ནི་དོན་དག་གོ་རྒྱུ་ཡོད་པ་ཅིག་མཐའ་མ་ཐོན་ཡ་ཡོད་མ་རེད་ཟེར་བ་རེད། སྙིང་པོ་ད་དེ་ནི་རྩ་བ་ཞེས་འགྲེལ་པ། རྟགས་ལ་བརྟེན་པའི་ཆོས། རྟགས་ལ་བརྟེན་པའི་ཆོས་རང་ལྡོག་ལ་བརྟེན་པ་ཞེས་བྱ་བ་དང་ཅི་ཟེར་ན་དྲི་བའི་སྟེགས་རེད། ཨ་ནི་དྲི་བ་ངོ་བོ་དབྱེར་མེད་དམ། ཐ་དད་བདེན་པའམ་གཉིས་ཀ་མ་ཡིན་པར་བརྟེན་པ་ཅིག་ཡིན་ཟེར་ན་དྲི་བ་གསུམ་ཡོད་རེད། བྱས་ཙང་ལྡོག་པ་ལ་བརྟེན་པའི་ཆོས་ཟེར་ན། ལྡོག་པ་སྒྲུབ་པའི་སྐབས་སུ་ཟེར་བ་རེད། ད་ལྡོག་པ་ལ་བརྟེན་པའི་ཆོས་ཏེ། ལྡོག་པ་སྒྲུབ་པའི་སྐབས་སུ་ཁྱེད་རང་གི་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། རང་ལྡོག་ལ་ཟེར་ན་ཆོས་ཅན་ཁོ་རང་ལ་བརྟེན་པ་ཟེར་ན། སྒྲུབ་ཆོས་རྟགས་ཡང་དག་གི་ཐ་སྙད་ལྡན་ཞེས་ལབ་ཀྱི་འདུག་ཟེར། འདི་ཅི། འདི་དོན་དག་ག་རེ་རེད་ཟེར་དྲི་བའི་སྟེགས་བཞག་ད་དེར་བ་ལྡོག་པ་ལ་བརྟེན་པའི་ཆོས་ཟེར་ན་མཚམས་གཅིག་བྱས། རང་ལྡོག་ལ་བརྟེན་པ་ཞེས་བྱ་བ་འདི་ཅི་ཟེར་ན་མཚམས་གཅིག་བྱས། ཨ་ནི་གཞན་དག་མཚམས་ཕྱེ་བྱས་པ་རེད། ཨ་ནི་ལྡོག་པ་ལ་བརྟེན་པའི་ཆོས་ཏེ། ལྡོག་པ་སྒྲུབ་པའི་སྐབས་སུ་ཟེར་བ་རེད། ད་ལྡོག་པ་སྒྲུབ་པའི་སྐབས་སུ། ཁྱེད་རང་གི་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ། ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་པའི་སྐབས་སུ། རང་ལྡོག་ལ་ཆོས་ཅན་བྱས་པ་ཁོ་རང་ལ་བྱས་ལྡོག་ཆོས་ཅན་ཟེར་བའི་དོན་དག་རེད་བ། ཆོས་ཅན་བྱས་པ་ཁོ་རང་ལ་བརྟེན་པ་ཟེར་ན། སྒྲུབ་ཆོས་རྟགས་ཡང་དག་གི་ཐ་སྙད་བདེན་ཟེར་ནས་སྒྲུབ་ཀྱི་འདུག་ཟེར་བ་རེད། འདི་ཅི་འདི་དོན་དག་ག་རེ་རེད་ཟེར་བ་ད། དྲི་བས་བཏེགས་བཞག་ད་དྲི་བ་འདི་རེད། ངོ་བོ་དབྱེར་མེད་དམ་ཟེར་ན་དྲི་བ་དང་པོར་ངོ་བོ་དབྱེར་མེད་དམ་སྟེ། ཨ་ནི་དེའི་དོན་དག་དེ་ཨ་ནི་ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་གི་ཐ་སྙད་ངོ་བོ་དབྱེར་མེད་དུ་བདེན་ཞེས་སྒྲུབ་པ་རེད་པས་ཟེར་དགོས་རེད། ངོ་བོ་དབྱེར་མེད་དམ་སྟེ། ཨ་ནི་ཁ་སོ་རེད། ངོ་བོ་དབྱེར་མེད་དམ་སྟེ་ད་དེའི་དོན་དག་འདྲ་བོ་དེ། རང་ལྡོག་ལ་བརྟེན་ནས་སྒྲུབ་པ་ཟེར་བའི་དོན་དག་རེད་བ། དྲི་བ་ངོ་བོ་དབྱེར་མེད་དམ་སྟེ་དྲི་བ་དང་པོ། ཨ་ནི་ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་གི་ཐ་སྙད། དེ་ནི་སྒྲུབ་ཆོས་རྟགས་ཡང་དག་གི་ཐ་སྙད་ངོ་བོ་དབྱེར་མེད་དུ་བདེན་ཟེར་ནས་སྒྲུབ་པ་རེད་པས་ཟེར་དགོས་རེད། དྲི་བ་གཅིག་བྱས། ཐ་དད་དུ་བདེན་པའམ་སྟེ། ཡང་ན་དེ་ནི་ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་ཐ་དད་དུ་བདེན་ཟེར་ནས་སྒྲུབ་པ་རེད་པས་ཟེར་བ་རེད། ཡང་ན་དེ་གཉིས་ཀ་མ་ཡིན་པའི་བརྟེན་པ་ཅིག་ཡིན་ཏེ། ཡང་ན་དེ་ནི་ཁ་སོར་ཡང་ན་དེ་རེད། རྩོད་གཞི་ཤེས་འདོད་ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་དེ་གཅིག་དང་ཐ་དད་དུ་བདེན་པ་མ་ཡིན་པར་གཅིག་དང་ཐ་དད་དུ་བདེན་པ་མ་ཡིན་པར་གཅིག་ཏུ་བདེན་པར་སྒྲུབ་པ་ལ་ཟེར་གྱི་རེད་པས་ཟེར་བ་རེད། དེ་གཉིས་ཀ་མ་ཡིན་པར་བརྟེན་པ་ཅིག་ཡིན་ཏེ། ཨ་ནི་རྩོད་གཞི་ཤེས་འདོད་ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་དེ་ངོ་བོ་གཅིག་དང་ཐ་དད་དུ་བདེན་པ་མ་ཡིན་པར། ཨ་ནི་ཡང་གཞན་དག་ཅིག་བདེན་པར་སྒྲུབ་པ་ལ་ཟེར་བ་རེད་པས་ཟེར་བ་རེད། དྲི་བ་གསུམ་བཏང་རེད། ད་ཡང་བསྐྱར་ཞུས་ན། ལྡོག་པ་ལ་བརྟེན་པའི་ཆོས་ཟེར་དུས་ལྡོག་པ་སྒྲུབ་པའི་སྐབས་སུ་ཟེར་བ་རེད། ཨ་ནི་ཁོ་གི་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་བཀོད་ནས། དེ་དུས་ག་ན་རང་ལྡོག་ཟེར་ན་ཆོས་ཅན་བྱས་པ་ཁོ་རང་ལ་བརྟེན་པ་ཟེར་ན་རྟགས་ཡང་དག་གི་ཐ་སྙད་བདེན་ཟེར་ནས་སྒྲུབ་པ་ལ་མིང་རང་ལྡོག་ལ་བརྟེན་ནས་སྒྲུབ་པ་ཟེར་བ་འདིའི་དོན་དག་ཅི་རེད་ཟེར་བ་རེད། དྲི་བའི་སྟེགས་ཀྱི་དྲི་བ། དྲི་བ་གསུམ་ཡོད་རེད། ངོ་བོ་དབྱེར་མེད་དམ་སྟེ། དེ་དུས་སྐབས་ལ་དེ་ནི་ཆོས་ཅན་བྱས་པ་ཁོ་རང་ལ་རྟགས་སྒྲུབ་ཆོས་རྟགས་ཡང་དག་གི་ཐ་སྙད་ངོ་བོ་དབྱེར་མེད་དུ་བདེན་ཟེར་ནས་སྒྲུབ་པ་རེད་པས་ཟེར་བ་རེད། ཡང་ན་ཐ་དད་བདེན་པར་ཏེ། ཨ་ནི་ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་ངོ་བོ་ཐ་དད་དུ་བདེན་ཟེར་ནས་སྒྲུབ་པ་རེད་པས་ཟེར་བ་རེད། ཡང་ན་དེ་གཉིས་ཀ་མ་ཡིན་པར་བརྟེན་པ་གཅིག་སྟེ། ཨ་ནི་ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་དེ་ངོ་བོ་ཐ་དད་དུ། ངོ་བོ་གཅིག་ཏུ་བདེན་པ་མ་ཡིན་པ། ངོ་བོ་ཐ་དད་དུ་བདེན་པ་མ་ཡིན་པ་གཅིག་ཏུ་སྒྲུབ་པ་རེད་པས་ཟེར་བ་རེད། དེ་གཉིས་ཀ་མ་ཡིན་པར་གཅིག་ཡིན་ཏེ། ཨ་ནི་ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་དེ་ངོ་བོ་གཅིག་ཏུ་བདེན་པ་མ་ཡིན་པ། ངོ་བོ་ཐ་དད་དུ་བདེན་པ་ཡང་མ་ཡིན་པ་གཅིག་སྒྲུབ་པ་རེད་པས་ཟེར་བ་རེད། ཨ་ནི་དྲི་བ་གསུམ་དང་དང་པོ་གཉིས་ནི་རང་བཞིན་དང་འབྲས་བུ་ཡིན་ཞིང་སྟེ། དང་པོ་གཉིས་ཟེར་ན། ཨ་ནི་ད་དང་པོ་གཉིས་ཟེར་ན་གཉིས་ཡོད་རེད་བ། ག་རེ་ཟེར་རེད། ཆོས་ཅན་བྱས་པ་ཁོ་རང་གི་སྟེང་དུ་སྒྲུབ་ཆོས་རྟགས་ཡང་དག་ངོ་བོ་དབྱེར་མེད་དུ་བདེན་ཟེར་སྒྲུབ་པ་དང་གཅིག་བྱས། ཨ་ནི་ཆོས་ཅན་བྱས་པའི་སྟེང་དུ་སྒྲུབ་ཆོས་རྟགས་ཡང་དག་ངོ་བོ་ཐ་དད་དུ་བདེན་པར་སྒྲུབ་པ་ཟེར་བ་གཉིས་ནི། དེ་ནི་རང་བཞིན་གྱི་རྟགས་ཀྱི་སྒྲུབ་ལུགས་རེད། འབྲས་བུའི་རྟགས་ཀྱི་སྒྲུབ་ལུགས་རེད་ཟེར་བ་རེད། དེ་འདྲའི་སྒྲུབ་ལུགས་ཡིན་བཞིན་དུ། ཨ་ནི་རང་བཞིན་གྱི་རྟགས་ཀྱི་སྒྲུབ་ལུགས་དང་འབྲས་བུའི་རྟགས་ཀྱི་སྒྲུབ་ལུགས་ལས་ཐ་དད་དུ་རང་ལྡོག་ལ་བརྟེན་ནས་སྒྲུབ་པ་ཟེར་ན་ག་རེ་བྱས་ལབ་ཀྱི་ཡོད་ཟེར་བ་རེད། ཨ་ནི་གསུམ་པ་མི་སྲིད་དེ་ཟེར་ན། གསུམ་པ་མི་སྲིད་དེ་ཟེར་ན། གསུམ་པ་མི་སྲིད་དེ་སྟེ། དེ་ནི་དེ་རེད་བ། གསུམ་པ་མི་སྲིད་དེ། ཨ་ནི་རྩོད་གཞི་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་དེ་ནི་ངོ་བོ་གཅིག་ཏུ་བདེན་པ་མ་ཡིན་པ། ངོ་བོ་ཐ་དད་དུ་བདེན་པ་མ་ཡིན་པ་གཅིག་སྒྲུབ་པ་དེ་ཤེས་བྱ་ལ་མི་སྲིད་པ་རེད་ཟེར་བ་རེད། མི་སྲིད་པ་རེད། མི་སྲིད་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ང་ཚོ་སྐད་ཆ་དྲི་གི་ཡིན་ཟེར་བ་རེད། དེ་འདི་ལ་དྲི་བ་ཡོད་རེད། ཡང་མི་སྲིད་རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་གིས་ཨ་ནི་དེ་གཉིས་ཀ་མ་ཡིན་པར་བསྟན་པ་ཟེར་མཁན་དེ་དངོས་པོ་རེད་དམ་དངོས་མེད་རེད་ཟེར་བ་རེད། ཁྱེད་རང་གིས་དེ་གཉིས་ཀ་མ་ཡིན་པར་སྒྲུབ། དེ་གཉིས་ཀ་མ་ཡིན་པར་སྒྲུབ། དེ་གཉིས་ཀ་མ་ཡིན་པར་བདེན་པར་སྒྲུབ་པ་དེ། ད་དེ་གཉིས་ཀ་མ་ཡིན་པར་སྒྲུབ། དེ་གཉིས་ཀ་མ་ཡིན་པར་བདེན་པར་སྒྲུབ་པ་དེ་དངོས་པོ་རེད་དམ་དངོས་མེད་རེད་ཟེར་བ་རེད། དྲི་བ་དང་པོ་དེར་དངོས་པོ་ཡིན་ཟེར་ན་དངོས་པོ་ལ་གཅིག་ཐ་དད་གཉིས་ལས་མི་འདས་ལ་སྟེ། ད་ དེ་གཉིས་ཀ་མ་ཡིན་པར་བདེན་པར་གྲུབ་པ་དེ་དངོས་པོ་ཡིན་ཟེར་བ་ཡིན་ན། དེ་ནི་ཡང་ན་ཆོས་ཅན་གྱི་སྟེང་དུ་ངོ་བོ་གཅིག་ཏུ་གྲུབ་དགོས་ཀྱི་རེད། ཡང་ན་ཆོས་ཅན་དེ་ངོ་བོ་ཐ་དད་དུ་གྲུབ་དགོས་རེད་མ་གཏོགས། དེ་གཉིས་ལས་ལོགས་སུ་གྲུབ་སྟངས་ཡོད་མ་རེད་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་དེ་དངོས་མེད་ཡིན་ན་ཟེར། ད་དེ་གཉིས་ཀ་མ་ཡིན་པར་བསྟན་པ་ཟེར་བ་དེ་དངོས་མེད་ཡིན་ཟེར་བ་ཡིན་ན། བསྟན་པར་ཡང་མི་འཐད་པའི་ཕྱིར་རོ་ཟེར་ན། ཨ་ནི་ག་སུ་རེད། ད་དེ་ནི་ཆོས་ཅན་བྱས་པ་ཁོ་རང་གི་སྟེང་དུ་བདེན་པར་གྲུབ་ཡང་ཐུབ་ཀྱི་མ་རེད་ཟེར། བདེན་པར་གྲུབ་ཡང་ཐུབ་ཀྱི་མ་རེད། ག་རེ་ཟེར་ན་དངོས་མེད་ལ་བྱ་བ་ཡོད་མ་རེད་ཟེར། བསྟན་པར་ཟེར་ན་བདེན་པར་རེད་བ། ཨ་ནི་བདེན་པ་རེད་ཟེར། དེ་གཉིས་ཀ་མ་ཡིན་པར་བསྟན་པ་དེ་ཟེར། ད་དེ་གཉིས་ཀ་མ་ཡིན་པར་བསྟན་པ་དེ་དངོས་མེད་ཡིན་ཟེར་བ་ཡིན་ན་བསྟན་པར་ཡང་མི་འཐད་ཟེར་ན། ཆོས་ཅན་བྱས་པའི་རང་ལྡོག་ལ་རྟགས་བྱས་པ་རྟགས་ཡང་དག་དེ་ནི་བདེན་ཟེར་ལབ་ཐུབ་ཀྱི་མ་རེད། ག་རེ་ཟེར་དངོས་མེད་ཡིན་ན་བདེན་པའི་བྱ་བ་ཡོད་མ་རེད་ཟེར་བ་རེད། ད་ཡང་བསྐྱར་ཞུས་ན་རེད་བ། ད་དང་པོ་གཉིས་ནི་འབྲས་བུའི་རང་བཞིན་དང་འབྲས་བུ་ཡིན་ཞིང་ཟེར་ན། ད་དང་པོ་དེ་རང་བཞིན་ཁོ་གཉིས་ཁ་ཁ་བྱས་པ། དང་པོ་གཉིས་ནི་ཟེར་དེ་རེད་བ། དང་པོ་ག་རེ། ཆོས་ཅན་བྱས་པ་ལ་ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་ངོ་བོ་དབྱེར་མེད་དུ་བདེན་པར་གྲུབ་ཟེར་བ་དེ་ནི་རང་བཞིན་གྱི་རྟགས་ཡང་དག་གི་གྲུབ་ལུགས་རེད་ཟེར་བ་རེད། ཨ་ནི་དང་པོ་གཉིས་དང་གཉིས་པ་དེ་དེ་རེད། ཨ་ནི་ཆོས་ཅན་བྱས་པ་ལ་སྒྲུབ་ཆོས་རྟགས་ཡང་དག་ངོ་བོ་ཐ་དད་དུ་བདེན་པར་གྲུབ་ཟེར་བ་དེ་ནི་འབྲས་བུའི་རྟགས་ཡང་དག་གི་གྲུབ་ལུགས་རེད་ཟེར་བ་རེད། དེ་འདྲ་ཡིན་ན་དེ་ཁྱེད་རང་གིས་དེ་ནི་རང་ལྡོག་ལ་བརྟེན་ནས་གྲུབ་པ་ཟེར་ན་ཁ་ཁ་ག་རེ་བྱས་ནས་ལབ་ཀྱི་ཡོད་ཟེར་བ་རེད། གསུམ་པ་མི་སྲིད་ཟེར་དུས་གསུམ་པ་སྲིད་ཀྱི་མ་རེད། ག་རེ་ཟེར་ན། ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་ངོ་བོ་གཅིག་ཏུ་བདེན་པར་གྲུབ་པ་ཡང་མ་ཡིན། ངོ་བོ་ཐ་དད་དུ་བདེན་པར་གྲུབ་པ་ཡང་མ་ཡིན་པར། གྲུབ་ཚུལ་གཞན་གཅིག་ཡོད་ཟེར་བ་དེ་མི་སྲིད་པ་རེད་ཟེར་བ་རེད། ག་རེ་ཟེར་ན། ཨ་ནི་དེ་གཉིས་ཀ་མ་ཡིན་པར་བསྟན་པ་ཟེར་བ་དེ་དངོས་པོ་ཡིན་ནམ་དངོས་མེད་ཡིན། དངོས་པོ་ཡིན་ན། དངོས་པོ་ལ་གཅིག་ཐ་དད་གཉིས་ལ་མི་འདོད་ལ་སྟེ། ཨ་ནི་དངོས་པོ་ཡིན་པར་ཁས་བླངས་ན་ཡང་ན་ཆོས་ཅན་སྟེང་དུ་ངོ་བོ་དབྱེར་མེད་དུ་བདེན་དགོས་རེད། ཡང་ན་ཆོས་ཅན་སྟེང་དུ་ངོ་བོ་ཐ་དད་དུ་བདེན་དགོས་རེད་མ་གཏོགས་དེ་མིན་གྱི་བདེན་ཚུལ་གསུམ་པ་ཡོད་མ་རེད་ཟེར་བ་རེད། ད་དངོས་མེད་ཡིན་ན་ཟེར་དུས། དེ་གཉིས་ཀ་མ་ཡིན་པར་བསྟན་པ་ཟེར་མཁན་དེ་དངོས་མེད་ཡིན་ཟེར་བ་ཡིན་ན་བསྟན་པར་ཡང་མི་འཐད་ཟེར་ན། ཨ་ནི་ཆོས་ཅན་བྱས་པ་ཁོ་རང་གི་སྟེང་དུ་སྒྲུབ་ཆོས་རྟགས་ཡང་དག་བདེན་ཟེར་བ་དེའང་ཡོང་གི་མ་རེད། དངོས་མེད་ལ་བདེན་པའི་སྐད་ཆ་ཡོད་མ་རེད། བདེན་ཟེར་ན་བྱ་བ་རེད། དངོས་མེད་ལ་བྱ་བ་ཡོད་མ་རེད་ཟེར་བ་རེད། ད་དེ་ནི་ཁོས་ཡང་ཁོས་ལན་འདི་སྤྲད་པ་རེད། གཉིས་ཀ་ལྟར་མ་ཡིན་གྱི་བློས་རང་ལྡོག་ལ་བརྟེན་པར་བཟུང་བ་ཡིན་ནོ་ཞེ་ན་སྟེ། ད་གཉིས་ཀ་ལྟར་མ་ཡིན། གཉིས་ཀ་ལྟར་མ་ཡིན་གྱི་ཟེར་ན། ག་རེ་གཉིས་ཀ་ལྟར་མ་ཡིན་གྱི་ཟེར་ན། ཨ་ནི། དེ་ནི་ད། དེ་ནི། རྩོད་གཞི་བྱས་པའི་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་དེ་ངོ་བོ་གཅིག་ཏུ་བདེན་པར་གྲུབ་པའང་ཟེར་གྱི་མེད། ད་ནི་ང་ཚོ་རང་ལྡོག་ལ་དེ་ག་སོ་རེད། རང་ལྡོག་ལ་བརྟེན་ནས་གྲུབ་པ་ཟེར་ཏེ། གཉིས་ཀ་ལྟར་མ་ཡིན་གྱི་ཟེར་ན། ང་ཚོས་རང་ལྡོག་ལ་བརྟེན་ནས་གྲུབ་པ་ཟེར་མཁན་དེ། ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་ངོ་བོ་གཅིག་ཏུ་བདེན་པར་གྲུབ་པ་ལ་ཡང་ཟེར་གྱི་མེད། ཨ་ནི་ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་ངོ་བོ་ཐ་དད་བདེན་པར་གྲུབ་པ་ལ་ཡང་ཟེར་གྱི་མེད་ཟེར་བ་རེད། ཟེར་གྱི་མེད་ཟེར་བ་རེད། འོ་ན་ག་འདྲ་རེད་ཟེར་ན། བློས་རང་ལྡོག་ལ་བརྟེན་པར་བཟུང་བ་ཙམ་ཡིན་ནམ་སྙམ་ན་སྟེ། ཨ་ནི་རྣམ་རྟོག་གི་བློས། རྩོད་གཞི་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་དེ་བདེན་པར་བློས་བཟུང་བ་ཙམ་ལ། ཨ་ནི་རང་ལྡོག་ལ་བརྟེན་ནས་གྲུབ་པ་ཟེར་གྱི་ཡོད་ཟེར་བཅུག་ན་ཟེར་བ་རེད། ད་གཉིས་ཀ་ལྟར་མ་ཡིན་གྱི་ཟེར་མཚམས་བཅད། བློས་རང་ལྡོག་ལ་བརྟེན་པར་བཟུང་བ་ཙམ་ཡིན་ནོ་སྙམ་ན་ཟེར་མཚམས་གཅིག་བཅད། ད་གཉིས་ཀ་ལྟར་མ་ཡིན་གྱི་སྟེ་ཟེར་བ་རེད། ད་གཉིས་ཀ་ལྟར་མ་ཡིན་གྱི་སྟེ། བློས་རང་ལྡོག་ལ་བརྟེན་ནས་གྲུབ་པ་ཟེར་བ་དེ། ཆོས་ཅན་བྱས་པའི་སྟེང་དུ་སྒྲུབ་ཆོས་རྟགས་ཡང་དག་ངོ་བོ་གཅིག་ཏུ་བདེན་པར་གྲུབ་པ་ཡང་ལ་ཟེར་གྱི་མེད། ཨ་ནི་ཆོས་ཅན་བྱས་པའི་སྟེང་དུ་སྒྲུབ་ཆོས་རྟགས་ཡང་དག་ངོ་བོ་ཐ་དད་དུ་བདེན་པར་གྲུབ་པ་ལ་ནི་ཟེར་གྱི་མེད་ཟེར། འོ་ན་ག་རེ་རང་ལྡོག་ལ་བརྟེན་ནས་གྲུབ་པ་ཟེར་བའི་དོན་དག་ག་རེ་རེད་ཟེར་ན། ཨ་ནི་བློས་རང་ལྡོག་ལ་བརྟེན་པར་བཟུང་བ་ཙམ་ཡིན་ནོ་སྙམ་ན་སྟེ། རྣམ་རྟོག་གི་བློས། དེ་ནས་ཆོས་ཅན་བྱས་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་བདེན་པར་བཟུང་བ། བདེན་འདུག་སྙམ་དུ་བཟུང་བ་ཙམ་ལ། ཨ་ནི་བཟུང་བ་ཙམ་གྲུབ་པ་ལ་དེ་ནི་རང་ལྡོག་ལ་བརྟེན་ཏེ་གྲུབ་པ་ཟེར་གྱི་ཡོད་ཟེར་བཅུག་ན་ཟེར་བ་རེད། དེ་ལྟར་ན་ཡང་ད་འདི་ང་ཚོ་ལས་དེ་ལྟར་ན་ཡང་སྟེ་ཟེར། ཨ་ནི་རྣམ་རྟོག་གི་བློས་རྩོད་གཞི་ཤེས་འདོད་ཆོས་ཅན་བྱེད་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་བདེན་པར་བཟུང་བའི་དབང་དུ་བཏང་པ་ཡིན་ན་ཡང་བཟུང་སྟངས་འདྲ་བོ་དེ། བློའི་ངོ་བོ་དབྱེར་མེད་དམ་སྟེ། ཡང་ན་རྣམ་རྟོག་གི་བློས་བྱེད་པ་ལ་རྟགས་ཡང་དག་དེ་ངོ་བོ་དབྱེར་མེད་དུ་བདེན་པར་བཟུང་དགོས་ཀྱི་ཡོད་རེད། ཡང་ན་ཐ་དད་བདེན་པའི་ཚུལ་གྱིས་བརྟེན་པར་འཛིན་དགོས་ལ་སྟེ། ཡང་ན་དེ་རྣམ་རྟོག་གི་བློས་དེ་ནི་ཆོས་ཅན་བྱེད་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་དེ་ངོ་བོ་ཐ་དད་དུ་བདེན་པར་བཟུང་དགོས་ཀྱི་ཡོད་རེད། བཟུང་དགོས་ཀྱི་ཡོད་རེད། དེ་མ་གཏོགས་བཟུང་ས་གཞན་དག་ཡོད་མ་རེད་ཟེར་བ་རེད། བྱས་ཙང་ད་དེ་ལྟར་ན་ཡང་དེ་ལྟར་ན་ཡང་སྟེ། རྣམ་རྟོག་གི་བློས་རྩོད་གཞི་ཤེས་འདོད་ཆོས་ཅན་བྱེད་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་དེ་བདེན་པར་བཟུང་བ་དབང་དུ་བཏང་པ་ཡིན་ན་ཡང་ཟེར་བ་རེད། བློའི་ངོ་བོ་དབྱེར་མེད་དམ་སྟེ། དེ་རྣམ་རྟོག་གི་བློས་ཡང་ན། ཆོས་ཅན་བྱེད་པ་ལ་སྒྲུབ་ཆོས་རྟགས་ཡང་དག་ངོ་བོ་དབྱེར་མེད་དུ་བདེན་པར་བློས་བཟུང་དགོས་ཀྱི་ཡོད་རེད། ཡང་ན་ཐ་དད་བདེན་པའི་ཚུལ་གྱིས་བརྟེན་པར་འཛིན་དགོས་ལ་སྟེ། ཡང་ན་ཨ་ནི་ཆོས་ཅན་བྱེད་པའི་སྟེང་དུ་སྒྲུབ་ཆོས་རྟགས་ཡང་དག་དེ་ངོ་བོ་ཐ་དད་དུ་བདེན་པར་བློས་བཟུང་དགོས་ཀྱི་ཡོད་རེད་མ་གཏོགས་དེ་མིན་གྱི་བཟུང་སྟངས་གཞན་དག་ཡོད་མ་རེད་ཟེར་བ་རེད། དེ་ལྟ་མ་ཡིན་ན་དེ་ལྟ་མ་ཡིན་ན་ཟེར། ཨ་ནི་དེ་འདྲ་མ་སོང་བ་ཡིན་ན་ཟེར། དེ་ལྟ་མ་ཡིན་ན་སྟེ། ཨ་ནི་རྣམ་རྟོག་གི་བློས་རྩོད་གཞི་བྱེད་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་དེ་ངོ་བོ་གཅིག་ཏུ་བདེན་པར་བཟུང་བའམ་ངོ་བོ་ཐ་དད་དུ་བདེན་པར་དེ་འདྲ་མ་བཟུང་བ་ཡིན་ན་ཟེར་བ་རེད། མ་བཟུང་བ་ཡིན་ན་རྟགས་ཀྱི་གྲངས་ངེས་འཇིག་པར་འགྱུར་རོ་ཟེར་ན། ཨ་ནི་སྒྲུབ་རྟགས་ལ། འབྲས་བུའི་རྟགས་ཡང་དག་དང་རང་བཞིན་རྟགས་ཡང་དག་གཉིས་སུ་གྲངས་ངེས་ཞེས་པའི་གྲངས་ངེས་འཐོར་འགྲོ་གི་རེད་ཟེར། དེ་ལྟ་མ་ཡིན་ན་ཟེར། དེ་ལྟ་མ་ཡིན་ན་སྟེ། ཨ་ནི་རྣམ་རྟོག་གི་བློས་རྩོད་གཞི་བྱེད་པ་ཁོ་རང་ལ་སྒྲུབ་ཆོས་རྟགས་ཡང་དག་དེ་ངོ་བོ་གཅིག་ཏུ་བདེན་པར་ཡང་མ་བཟུང་། ངོ་བོ་ཐ་དད་དུ་བདེན་པར་ཡང་མ་བཟུང་ཟེར་བ་ཡིན་ན། རྟགས་ཀྱི་གྲངས་ངེས་འཇིག་པར་འགྱུར་རོ་སྟེ། ཨ་ནི་སྒྲུབ་རྟགས་ལ་འབྲས་བུའི་རྟགས་ཡང་དག་དང་རང་བཞིན་རྟགས་ཡང་དག་གཉིས་སུ་གྲངས་ངེས་ཞེས་པའི་གྲངས་ངེས་འཐོར་འགྲོ་གི་རེད་ཟེར་བ་རེད། ད་གསུམ་པ་བཀག་པ་ལ་མི་འཐད་པའི་རྩོད་པ། བཀག་པ་ལ་ག་རེ། ང་ཚོས་ག་རེ་བཀག་དགོས་རེད། མི་འཐད་པ་ག་རེ་མི་འཐད། སྤང་བ་འདི་ལ་སྐད་ཆ་གསུམ་ཡོད་རེད། བཀག་པ། མི་འཐད་པ། ཨ་ནི་སྤང་བ་གསུམ་ཡོད་རེད། ད་བཀག་པ་ཟེར་ན་ང་ཚོས་ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས། དེ་ནས་སུ་ཁྱབ་པ་ཡིན་ཟེར་བ་དེ་ང་ཚོས་བཀག་པ་རེད། ད་བཀག་པ་ཟེར་ང་རང་ཚོས་བཀག་པ་རེད། མི་འཐད་ཟེར་ན་ཁོས་རྩོད་པ་རེད། སྤོང་བ་ཟེར་ཡང་བསྐྱར་ང་ཚོ་གིས་ལན་སྤྲད་པ་རེད། ཨ་ནི་བཀག་པ་ལ་ཟེར་དུས་ཤེས་བྱ་ཁོས་ཀྱི་ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་ཁ་ཚོན་ཆོད་པ་ཡིན་ཞེས་པའི་འདོད་པ་དེ་ང་ཚོས་བཀག་པ་རེད། ང་ཚོས་བཀག་པ་ལ་ཁོས་དེ་ནི་དེ་འགྲིག་མི་འདུག་ཟེར་ན་མི་འཐད་པར་བཤད་པ་རེད། མི་འཐད་པར་བཤད་པའི་ལན་སྤྲད་པ་ཡིན་དུས་དེ་ནི་སྤང་བ་ཆགས་པ་རེད། དེ་བཤད་པ་ལ་ཟེར་བ་རེད། རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དེ་ནི་དང་པོ་རྩ་བ་རེད། དང་པོ་གཙོ་ད་དེ་མི་འཐད་པར་སྤང་བ་ལ་དེ་ནི་གཞན་ལུགས་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་རེད། ད་གསུམ་པ་བཀག་པ་མི་འཐད་པར་སྤང་བ་ལ་རྩོད་པ་འགོད་པ་དང་ལན་ཞེས་པ་གཉིས་ཡོད་པའི་ནང་ནས་དང་པོ་ཨ་ནི་རྩོད་པ་འགོད་པ་རེད། རྩོད་པ་འགོད་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་དང་པོ་རྩ་བ། ཕྱོགས་ཉིད་དངོས་འགལ་མ་ཡིན་ཕྱིར། རྟགས་རེད། དགག་སྒྲུབ་རྣམ་གཞག་ཟེར་ཏེ་ཆོས་ཅན་རེད། འཇིག་ཟེར་ན་ཐལ་བ་རེད། ད་ཁོས་ཚུར་ང་ཚོའི་སྟེང་བཏང་གི་ཡོད་རེད། དགག་སྒྲུབ་ཀྱི་རྣམ་གཞག་འོ་ན་དགག་བྱ་དགག་པ་དང་བསྒྲུབ་བྱ་སྒྲུབ་པའི་རྣམ་གཞག་ཆོས་ཅན། འཇིག་ཟེར་ན་ཁྱེད་ལ་མི་འཐད་པར་ཐལ་ཟེར་བ་རེད། ཕྱོགས་ཉིད་དངོས་འགལ་མ་ཡིན་པའི་ཕྱིར་ཟེར་ན། ཨ་ནི་ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་ཨ་ནི་ངེས་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་མེད། ཁྱེད་རང་ཁས་མི་བླངས་པའི་ཕྱིར་ཟེར་བ་རེད། ད་འདིར་དགག་སྒྲུབ་རྣམ་གཞག་ཟེར་ན་ཆོས་ཅན། འཇིག་ཟེར་ན་ཐལ་བ། དེ་ནས་ཕྱོགས་ཉིད་དངོས་འགལ་མ་ཡིན་ཕྱིར་ཟེར་ནས་རྟགས། ཅེ་ན་ཟེར་ཁོས་ལབ་པ་རེད། ད་ཡིན་དུས། འོ་ན་དགག་སྒྲུབ་ཀྱི་རྣམ་གཞག་དེ་འོ་ན་ཁྱེད་རང་ལ་དགག་སྒྲུབ་ཟེར་བ་དེ་དགག་སྒྲུབ་ཁྱེད་རང་ལུགས་ལ་ད་ཁྱེད་རང་ལུགས་ལ་དགག་སྒྲུབ་ཀྱི་རྣམ་གཞག་ཆོས་ཅན། འཇིག་སྟེ་རྩ་བ་རང་ནས་མི་སྲིད་པར་ཐལ་ཟེར། ཕྱོགས་ཉིད་དངོས་འགལ་མ་ཡིན་ཕྱིར་ཏེ། ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་ངེས་པའི་ཁྱབ་པ་ཁྱེད་རང་གིས་ཁས་མི་བླངས་པའི་ཕྱིར་ཟེར་བ་རེད། འོ་འདི་ཞེས་རྩོད་པ་ཅེ་ན་ཅེས། ཐལ་འགྱུར་འདི་འདྲ་བཏང་གི་འདུག་ཟེར་བ་རེད། རྩ་བ་ཞེས་ད་འགྲེལ་པ། གལ་ཏེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་མ་ཆོད་ན་ཙང་རྟགས། ཨ་ནི། དགག་བྱ་ཁེགས་པའི་བསྒྲུབ་བྱ་སྒྲུབ་པ་དང་བསྒྲུབ་བྱ་སྒྲུབ་པའི་དགག་བྱ་ཁེགས་པའི་རྣམ་གཞག་ཟེར་ན་ཆོས་ཅན། མི་རུང་ངོ་ཟེར་ན་ཐལ་བ་སྙམ་ན་ཟེར་ཁོས་རྩོད་པ་དེ་ཟེར་གི་ཡོད་རེད། བྱས་ཙང་ད་དགག་བྱ་ཁེགས་པའི་བསྒྲུབ་བྱ་སྒྲུབ་པ་དང་། དེ་ནས་བསྒྲུབ་བྱ་སྒྲུབ་པའི་དགག་བྱ་ཁེགས་པའི་རྣམ་གཞག་སྟེ། དགག་སྒྲུབ་ཀྱི་རྣམ་གཞག་ཆོས་ཅན་ལབ་ན་འགྲིག་ཡོད་རེད། དེ་ལ་དགག་བྱ་ཁེགས་པའི་བསྒྲུབ་བྱ་སྒྲུབ་པ་དང་བསྒྲུབ་བྱ་སྒྲུབ་པའི་དགག་བྱ་ཁེགས་པའི་རྣམ་གཞག་སྟེ། དགག་སྒྲུབ་ཀྱི་རྣམ་གཞག་ཆོས་ཅན། མི་རུང་ངོ་སྟེ། ད་ཁྱེད་རང་ལ་མི་འཐད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་མ་ཆོད་ན་སྟེ། ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་ཟེར་བ་དེ་ཁྱོད་ཀྱིས་ཁས་མི་བླངས་པའི་ཕྱིར་ཟེར་བ་རེད། སྙམ་ན་ཞེས་རྩོད་པ་རྒྱབ་བཅུག་ན་ཟེར་བ་རེད། ད་རྩོད་པ་འདི་རེད། བྱས་ཙང་འདི་སྐབས་ལ་དགག་བྱ་ཁེགས་པའི་བསྒྲུབ་བྱ་སྒྲུབ་པ་དང་། བསྒྲུབ་བྱ་སྒྲུབ་པའི་དགག་བྱ་ཁེགས་པའི་རྣམ་གཞག་སྟེ། དགག་སྒྲུབ་གཉིས་ཆོས་ཅན། མི་རུང་ངོ་སྟེ། ཁྱེད་རང་ལུགས་ལ་མི་འཐད་པར་ཐལ་ཟེར་བ་རེད། གལ་ཏེ་མཐུན་ཕྱོགས་མི་མཐུན་གཉིས་སུ་ཁ་ཚོན་མ་ཆོད་ན་སྟེ། ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་ངེས་པའི་ཁྱབ་པ་ཁྱེད་རང་གིས་ཁས་མ་བླངས་པའི་ཕྱིར་ཞེས་སྙམ་ན་ཞེས་རྩོད་པ་རྒྱབ་བཅུག་ན་ཟེར་བ་རེད། ཨ་ནི་རྩོད་པ་ཞེས་པ་ད་དེ་དགག་པ་རེད་བ། དེ་དགག་པ་ལ་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན་དང་པོ་རྩ་བ་རེད། དགག་སྒྲུབ་ཕྱོགས་ཀྱིས་བྱས་པ་མིན། ཚད་མས་འགལ་འབྲེལ་ངེས་པས་གྲུབ་ཞེས་པ་ལན་རྩ་བའི་དོན་ལན་སྤྲད་པ་རེད། དགག་སྒྲུབ་ཟེར་ན་ད་དགག་སྒྲུབ་ཟེར་ན་དེ་ཁོ། ད་ང་ཚོ་འདི་ལན་ག་སྤྲད་པ་རེད། དེ་ནས། ང་རང་ཚོ་ལན་དེ་ཁོས་ཐལ་འགྱུར་དེ་ལ་ལན་ཞིག་སྤྲད་དགོས་ར། ཁོས་ཐལ་འགྱུར་དེ་ལན་སྤྲད་པ་རེད། དེ་ནས་ཁོ་གི་ཐལ་འགྱུར་ག་རེ་ཡིན། དགག་སྒྲུབ་ཀྱི་རྣམ་གཞག་ཆོས་ཅན། ཁྱེད་རང་ལུགས་ལ་མི་འཐད་པར་ཐལ་ཟེར་བ་རེད། མི་འཐད་པར་ཐལ། དེ་ནས་ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་གྲངས་མ་ངེས་པར་ཁྱེད་རང་མི་འདོད་པའི་ཕྱིར་ཟེར་བ་རེད། དེ་ང་ཚོ་དེ་ལ་འགལ་ཟེར་ལན་སྤྲད་པ་རེད། འགལ་ཟེར་ལན་སྤྲད་པ་རེད། ག་རེ་ཟེར་ན། འགལ་རྟགས་འགལ་ཟེར་ལན་སྤྲད་པ་རེད། འགལ་བའི་རྒྱུ་མཚན་ག་རེ་རེད་ཟེར་དུས། དགག་སྒྲུབ་ཟེར་དུས་ཆོས་ཅན། ཕྱོགས་ཀྱིས་བྱས་པ་མིན་ཟེར་ན། ཐལ་བ། ཚད་མས་འགལ་འབྲེལ་ངེས་པས་གྲུབ་ཟེར་རྟགས་རེད། ལན་སྤྲད་པ་རེད། ཕར་ལན་སྤྲད་པ་རེད། ཨ་ནི་དགག་སྒྲུབ་ཆོས་ཅན་ཟེར། དགག་སྒྲུབ་ཆོས་ཅན། ཕྱོགས་ཀྱིས་བྱས་པ་མིན་ཏེ། ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་གྲངས་ངེས་པའི་རྒྱུ་མཚན་གྱིས་བྱུང་བ་མ་ཡིན་པར་ཐལ་ཟེར་བ་རེད། ད་དགག་སྒྲུབ་ཟེར་ན་ཆོས་ཅན། ཕྱོགས་ཀྱིས་བྱས་པ་མིན་ཏེ། ད་ཐལ་བ། ཚད་མས་འགལ་འབྲེལ་ངེས་པས་གྲུབ་རྟགས་རེད་བ། དགག་སྒྲུབ་གཉིས་པོ་ཆོས་ཅན་ཟེར་བ་རེད། ཕྱོགས་ཀྱིས་བྱས་པ་མིན་ཏེ། ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་ཡིན་པའི་རྒྱུ་མཚན་གྱིས། དེ་ནས་དགག་སྒྲུབ་བྱུང་བ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཚད་མས་འགལ་འབྲེལ་ངེས་པས་གྲུབ་སྟེ། ཨ་ནི། དེ་རེད་བ་ག་སོ་རེད། དེ་ནས་ཆོས་དང་རྟགས་དང་སྒྲུབ་ཆོས་ཀྱི་འབྲེལ་བ་དང་འགལ་བ་ངེས་པའི་ཚད་མའི་སྟོབས་ཀྱིས་དགག་སྒྲུབ་ཀྱི་རྣམ་གཞག་བྱུང་བའི་ཕྱིར་ཟེར་བ་རེད། ཚད་མས་འགལ་འབྲེལ་ངེས་པས་གྲུབ་ཟེར་ན། ཨ་ནི་རྟགས་དང་སྒྲུབ་ཆོས་བར་ལ་ཡོད་པའི་ཨ་ནི་འགལ་བ་དང་འབྲེལ་བ་ཚད་མས་ངེས་པ་ལ་བརྟེན་ནས་ཨ་ནི་དགག་སྒྲུབ་ཀྱི་རྣམ་གཞག་དེ་བྱུང་བའི་ཕྱིར་ཟེར་བ་རེད། རྩ་བ་ཤེས། ད་འགྲེལ་བ། ཨ་ནི་ད་དགག་བྱ་ཁེགས་པ་དང་བསྒྲུབ་བྱ་སྒྲུབ་པའི་གནད་ནི་ཟེར་ན་ཆོས་ཅན། ཕྱོགས་གཉིས་ཀྱིས་བྱས་པ་མ་ཡིན་གྱི་ཟེར་ན་ཐལ་བ། ཚད་མའི་སྟོབས་ལས་བྱུང་བའི་འགལ་འབྲེལ་ངེས་པས་གྲུབ་པ་ཡིན་ནོ་ཟེར་ན་རྟགས་རེད། ཨ་ནི་དགག་བྱ་ཁེགས་པ་དང་བསྒྲུབ་བྱ་སྒྲུབ་པའི་གནད་ནི་སྟེ། དགག་སྒྲུབ་ཀྱི་རྣམ་གཞག་ཆོས་ཅན་ཟེར་བ་རེད། ཕྱོགས་གཉིས་ཀྱིས་བྱས་པ་མ་ཡིན་གྱི་སྟེ། ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས། ཡང་ན་མི་མཐུན་ཕྱོགས་ཡིན་པའི་རྒྱུ་མཚན་གྱིས་དེ་ནི་བྱུང་བ་མ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ཚད་མའི་སྟོབས་ལས་བྱུང་བའི་འགལ་འབྲེལ་ངེས་པས་གྲུབ་པ་ཡིན་ནོ་སྟེ། ཨ་ནི་ཚད་མའི་སྟོབས་ལ་བརྟེན་ནས་བྱུང་བའི། འདི་རེད། ཚད་མའི་སྟོབས་ལས་བྱུང་བའི་འགལ་འབྲེལ་ངེས་པས་གྲུབ་པ་ཡིན་ནོ་སྟེ། རྟགས་དང་ཆོས་གཉིས་བར་ལ་ཡོད་པའི་འབྲེལ་བ་དང་འགལ་བ་ཚད་མས་རྟོགས་པའི་སྟོབས་ཀྱིས་དགག་སྒྲུབ་ཀྱི་རྣམ་གཞག་བྱུང་བའི་ཕྱིར་ཟེར་བ་རེད། ཨ་ནི་ཚད་མའི་སྟོབས་ལས་བྱུང་བའི་འགལ་འབྲེལ་ངེས་པས་གྲུབ་པ་ཡིན་ནོ་སྟེ། ཨ་ནི་རྟགས་དང་སྒྲུབ་ཆོས་གཉིས་བར་ལ་ཡོད་པའི་འགལ་བ་དང་འབྲེལ་བ་གི་སྐོར་ཚད་མས་ངེས་པ་ལ་བརྟེན་ནས་ཨ་ནི་དགག་སྒྲུབ་ཀྱི་རྣམ་གཞག་དེ་བྱུང་བ་ཡིན་པའི་ཕྱིར་ཟེར་བ་རེད། ཨ་ནི་དཔེ་འདི་འདྲ་དཔེ་བཞག་ན་འདི་འདྲ་རེད། དཔེར་ན། ལ་མེ་ལྡན་དུ་སྒྲུབ་པ་ན། དཔེར་ན་དུ་བའི་རྟགས་ཀྱིས་ལ་ལ་མེ་ཡོད་པར་སྒྲུབ་པའི་སྐབས་སུ་ཟེར་བ་རེད། མཐུན་དཔེ་ཚང་མང་ཟེར་ན་མཐུན་དཔེ་ཐབ་ཚང་རེད། མཐུན་དཔེ་ཐབ་ཚང་གི་ནང་དུ་རྟགས་དུ་བ་དང་སྒྲུབ་ཆོས་མེ་གཉིས་བར་ལ་ཡོད་པའི་འབྲེལ་བ་ཚད་མས་ངེས་པ་ལ་བརྟེན་ནས། ཚད་མས་ངེས་པ་ལ་བརྟེན་ནས། གང་དུ་བ་ཡིན་ན་མེ་སྒྲུབ་པའི་གང་། ད་དེ་གང་དུ་བ་ཡིན་ན་མེ་སྒྲུབ་པའི་ཚེ་ཟེར་ན། གང་དུ་བ་ཡིན་ན་མེ་སྒྲུབ་པའི་ཚེ་ཟེར་ན། དེ་ནས་ག་སུ་རེད། དུ་བ་ཡོད་ན་མེ་ཡོད་པའི་སྤྱི་ཁྱབ་སྒྲུབ་འགྲོ་གི་རེད་ཟེར། སྤྱི་ཁྱབ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། དཔེར་ན། ལ་མེ་ལྡན་དུ་སྒྲུབ་པ་ན་ཟེར། དཔེར་ན་དོན་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་ཡོད་པའི་ཕྱིར། དོན་ལྡན་གྱི་ལ་ལ་ཆོས་ཅན་དུ་བ་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་སྐབས་སུ། ཨ་ནི་དུ་བའི་རྟགས་ཀྱིས་ལ་མེ་ལྡན་དུ་སྒྲུབ་ཀྱི་ཡོད་རེད། དེ་དུས་མཐུན་དཔེ་ཚང་མང་གི་སྟེང་དུ། མེ་དང་དུ་བའི་དེ་ནས་འབྲེལ་བ་ཚད་མས་གྲུབ། ཚད་མས་ངེས་པ་ལ་བརྟེན་ནས། གང་དུ་བ་ཡིན་ན་མེ་ཡོད་པའི་སྤྱི་ཁྱབ་ངེས་འགྲོ་གི་རེད། དེ་དུས་སྐབས་ལ་མི་མཐུན་པའི་དཔེ་ལ་གཞི་ཡོད་ཀྱང་རུང་མེད་ཀྱང་རུང་ཟེར་དུས། དེ་ནས་མི་མཐུན་པའི་དཔེ་ལས་མེད་ས་དེ་འཐད་པ་རེད་ཟེར། མི་མཐུན་དཔེ་ལ་མི་མཐུན་པའི་དཔེ་ལ་གཞི་ཡོད་ཀྱང་རུང་མེད་ཀྱང་རུང་ཟེར་ན། མི་མཐུན་པའི་དཔེ་དངོས་པོ་ཡིན་ན་ཡང་རུང་། མི་མཐུན་པའི་དཔེ་དངོས་མེད་ཡིན་ན་ཡང་རུང་། གང་ལྟར་མེ་ལོག་པས་དུ་བ་ལྡོག་པར་ངེས་པ་ཙམ་གྱིས་ཆོག་མོད་ཟེར་ན། མེ་མེད་ན་དུ་བ་མེད་པའི་ཁྱབ་པ་ངེས་པ་ཙམ་གྱིས་ཨ་ནི་ལྡོག་ཁྱབ་འགྲུབ་འགྲོ་གི་ཡོད་རེད་ཟེར་བ་རེད། དཔེར་ན་དེ་འདྲ་རེད། ལྷས་བྱིན་གྱི་ཁང་པ་མཐུན་ཕྱོགས་ཡིན་ཡང་བླ་མ་ཡིན་ཡང་བླ་ཞེས་བཏང་སྙོམས་ཡིན་ནོ་སྟེ་ཟེར་བ་རེད། ཏེ། དཔེར་ན་སྦྱོར་བ་དེའི་ཚེ་ལྷས་བྱིན་གྱི་ཁང་པ་དེ་མེ་ཡོད་ཀྱི་མཐུན་ཕྱོགས་ཡིན་ན་ཡང་རུང་། མེ་མེད་ཀྱི་མི་མཐུན་ཕྱོགས་ཡིན་ན་ཡང་རུང་། གང་ལྟར་མེ་ཡོད་པ་དང་མེ་མེད་པར་མ་ངེས་ན། སྐབས་ཀྱི་སྦྱོར་བ་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མི་ཆགས་པ་ནང་བཞིན་རེད་ཟེར་བ་རེད། འདི་ག་རེ་བཤད་པ་རེད་ཟེར་དུས། ཨ་ནི་ཁྱབ་པ་ངེས་པར་བྱ་བ་ལ། ཨ་ནི་སྒྲུབ་ཆོས་དང་ལྡན་ཚད་ཐམས་ཅད་ངེས་དགོས་མ་རེད་ཞེས་པ་རེད། ཁྱབ་པ་ངེས་པ་ལ་དཔེ་མང་པོ་ཞེ་པོ་དགོས་ཀྱི་མ་རེད་ཟེར་བ་རེད། ཁྱབ་པ་ངེས་པ་ལ་དཔེ་གཅིག་བྱུང་ན་ད་ག་རང་གིས་ཨ་ནི་འགྲུབ་འགྲོ་གི་རེད་ཟེར་བ་རེད། དཔེར་ན་དོན་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་བཀོད་པའི་སྐབས་སུ། མེ་ཡོད་པའི་མཐུན་ཕྱོགས་ཐམས་ཅད། རྟགས་དུ་བས་དོན་ལྡན་གྱི་ལ་མེ་ཡོད་པར་སྒྲུབ་པ་ལ་ཧ་གོ་དགོས་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ཡང་དོན་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། དེ་ནི་དཔེ་མང་པོ་མཐུན་དཔེ་མང་པོ་དགོས་པའི་ཁྱབ་པ་ཡང་ཡོད་མ་རེད་ཟེར་བ་རེད། གང་ལྟར་ཐབ་ཚང་ལྟ་བུ་གཅིག་གི་སྟེང་དུ་མེ་ཡོད་དུ་བ་ཡོད་ན་མེ་ཡོད་པའི་ཁྱབ་པ་ངེས་སོང་ན་ད་ག་རང་གིས་འགྲིག་གི་རེད་ཟེར་བ་རེད། དེ་ནི་བྱས་ཙང་དེ་རེ་བ་ཡིན་ནོ་ཟེར་བ་རེད། དེ་ལ་ཁ་ཅིག་ད་དེ་ལ་ཁ་ཅིག་ཟེར་དུས། དེ་ལ་ཁ་ཅིག་ཟེར་དུས་འདི་རེད་བ། དེ་ལ་ཁ་ཅིག་ཟེར་དུས་ང་རང་ཚོ་ལབ་པ་དེ་རེད། ང་རང་ཚོ་ག་ལབ་པ་རེད། འདི་ང་རང་ཚོ་འདི་ལབ་པ་རེད། ལྷས་བྱིན་གྱི་ཁང་པ་དེ་མེ་ཡོད་ཀྱི་མཐུན་ཕྱོགས་ཡིན་ན་ཡང་རུང་། མེ་མེད་ཀྱི་མི་མཐུན་ཕྱོགས་ཡིན་ན་ཡང་རུང་། གང་ལྟར་སྦྱོར་བ་བཀོད་པའི་སྐབས་སུ་མེ་ཡོད་པར་ངེས་པ་དང་མེ་མེད་པར་མ་ངེས་ན། སྦྱོར་བ་དེའི་སྐབས་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་ནོ་ཞེས་ང་ཚོས་ལབ་པ་དེ་ལ་ཟེར་བ་རེད། ད་དེ་ལ་ཟེར་འདི་རེད་བ། ང་རང་ཚོ་ད་ལྟ་གོང་དུ་ལ། ལྷས་བྱིན་གྱི་ཁང་པ་ལྟ་བུ་དེ། མེ་ཡོད་ཀྱི་མཐུན་ཕྱོགས་ཡིན་ན་ཡང་འགྲིག་གི་རེད། མེ་མེད་ཀྱི་མི་མཐུན་ཕྱོགས་ཡིན་ན་ཡང་འགྲིག་གི་རེད། གང་ལྟར་སྦྱོར་བ་བཀོད་པའི་སྐབས་སུ་མེ་ཡོད་པར་མ་ངེས། མེ་མེད་པར་མ་ངེས་ན། ཨ་ནི་སྦྱོར་བ་དེའི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ལ་འགྲོ་གི་མ་རེད་ཞེས་ང་ཚོས་ལབ་པ་དེ་ལ་ཟེར་བ་རེད། ཨ་ནི་ཁ་ཅིག་འདི་འདྲས་ལབ་ཀྱི་འདུག་ཟེར་བ་རེད། ལྷས་བྱིན་གྱི་ཁང་པ་མེ་ཡིན་ན་མཐུན་ཕྱོགས་ཡིན་ལ་མེད་ན་མི་མཐུན་ཕྱོགས་ཡིན་པས་བཏང་སྙོམས་སུ་ག་ལ་རུང་སྟེ། ཁོས་ལབ་པ་རེད། ད་ལྷས་བྱིན་གྱི་ཁང་པ་ལ་མེ་ཡོད་ན་མཐུན་ཕྱོགས་རེད། མེ་མེད་ན་མི་མཐུན་ཕྱོགས་རེད། རེད། བྱས་ཙང་ཁྱེད་རང་གིས་སྦྱོར་བ་དེའི་སྐབས་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་ཟེར་ན་ག་རེ་བྱས་ལབ་ཆོག་གི་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ཁ་ཅིག་དེ་ལ་ན་རེ། ལྷས་བྱིན་གྱི་ཁང་པར་མེ་ཡོད་ན་མཐུན་ཕྱོགས་ཡིན་ལ་མེ་མེད་ན་མི་མཐུན་ཕྱོགས་ཡིན་པས་བཏང་སྙོམས་སུ་ག་ལ་རུང་ཞེ་ན་སྟེ། ཁོས་ལབ་དགོས། ལྷས་བྱིན་གྱི་ཁང་པ་ལ་གལ་སྲིད་མེ་ཡོད་ན་སྦྱོར་བ་དེའི་མཐུན་ཕྱོགས་རེད། ལྷས་བྱིན་གྱི་ཁང་པ་ལ་མེ་མེད་ན་སྦྱོར་བ་དེའི་མི་མཐུན་ཕྱོགས་རེད། རེད་མ་གཏོགས་ཁྱེད་རང་གིས་དེ་ནི་ལྷས་བྱིན་ཁང་པ་ལྟ་བུ་དེ་ཨ་ནི་སྦྱོར་བ་དེའི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་ཟེར་ན་ག་རེ་བྱས་ལབ་ཀྱི་ཡོད། ལབ་རུང་གི་མ་རེད་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི། འདི་ང་རང་ཚོ་ལན་སྤྲད་པ་འདི་སྤྲད་པ་རེད། མེ་ཡོད་ལ་སྒྲུབ་བྱེད་དང་མེད་པ་ལ་གནོད་བྱེད་མེད་པས་དེའི་ཚེ་ཐེ་ཚོམ་ཡིན་ལ་ཟེར་ན། ད་ལྷས་བྱིན་གྱི་ཁང་པ་དེ་ག་དུས་ཡིན་ན་ཡང་ མཐུན་ཕྱོགས་མ་རེད་ཟེར་ནས་ལབ་གི་ཡོད་མ་རེད་ཟེར་བ་རེད། ལྷས་བྱིན་ཁང་པ་དེ་ག་དུས་ཡིན་ན་མི་མཐུན་ཕྱོགས་ཡིན་ཟེར་ལབ་གི་ཡོད་མ་རེད་ཟེར་བ་རེད། འོ་ན་ག་རེ་ཟེར་ན། དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་ཕྱིར་ཞེས་པའི་སྐབས་སུ། དེ་ནས་ལྷས་བྱིན་གྱི་ཁང་པ་ལ་ད་མེ་ཡོད་པར་སྒྲུབ་བྱེད་མེ་ཡོད་པར་ངེས་ཡོད་མ་རེད། མེད་པ་ལ་གནོད་བྱེད་མེ་མེད་པར་ངེས་ཡོད་མ་རེད། མེད་པ་ཡིན་དུས་དེའི་སྐབས་སུ་ལྷས་བྱིན་གྱི་ཁང་པ་དེ་ཐེ་ཚོམ་ཡིན་ལ་ཟེར། ད་མེ་ཡོད་མེད་གཉིས་ཀར་མ་ངེས་པའི་ཐེ་ཚོམ་རེད། དེ་ཡིན་དུས་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་ཟེར་ལབ་པ་རེད་མ་གཏོགས། སྦྱོར་བ་དེའི་སྐབས་ལ་རང་ག་དུས་ཡིན་ན་དེ་འདྲ་མ་རེད་ཟེར་བ་རེད། མེ་ཡོད་པ་ལ། ད་དཔེར་ན་དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་བཀོད་པའི་སྐབས་སུ་ཟེར་བར་བཀོད་པའི་སྐབས་སུ། དེ་ནས་མེ་ཡོད་པ་ལ་སྒྲུབ་བྱེད་ཟེར། ལྷས་བྱིན་གྱི་ཁང་པ་ལ་མེ་ཡོད་པའི་ཁྱབ་པ་ངེས་ཡོད་མ་རེད། མེད་པ་ལ་གནོད་བྱེད་མེད། མེ་མེད་པའི་ཁྱབ་པ་ངེས་ཡོད་མ་རེད། མེད་པ་ཡིན་དུས་དེའི་ཚེ་སྦྱོར་བ་དེ་བཀོད་པའི་སྐབས་ཐེ་ཚོམ་རེད་མ་གཏོགས་ག་དུས་ཡིན་ན་ཡང་ལྷས་བྱིན་གྱི་ཁང་པ་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་ཆགས་ཀྱི་མ་རེད་ལབ་ཀྱི་ཡོད་མ་རེད་ཟེར་བ་རེད། ཕྱོགས་གཉིས་ཀར་མི་ངེས་པའི་ཕྱིར་བློ་ལ་ལྟོས་ནས་གཉིས་ཀ་མ་ཡིན་པའི་ཕུང་པོ་གསུམ་པ་ཉིད་དོ་ཟེར་དུས། ད་ཕྱོགས་གཉིས་ཀར་མི་ངེས་པའི་ཕྱིར་ཟེར་མཚམས་གཅིག་བཅད། བློ་ལ་ལྟོས་ནས་གཉིས་ཀ་མ་ཡིན་པའི་ཕུང་པོ་གསུམ་པ་ཉིད་ཡིན་ནོ་ཟེར་མཚམས་གཅིག་བཅད་ནས། ཕྱོགས་གཉིས་ཀར་མི་ངེས་པའི་ཕྱིར་ཏེ་ཟེར། ད་ཕྱོགས་གཉིས་ཀར་མི་ངེས་པའི་ཕྱིར་ཏེ། དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་སྦྱོར་བ་བཀོད་པ་དེའི་ཚེ། ལྷས་བྱིན་གྱི་ཁང་པ་ལྟ་བུ་དེ། ཕྱོགས་གཉིས་ཀར་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀར་མ་ངེས་པའི་ཕྱིར་ན། མ་ངེས་པའི་ཕྱིར་ན། བློ་ལ་ལྟོས་ནས་གཉིས་ཀ་མ་ཡིན་ཕུང་གསུམ་སྲིད་དོ་སྟེ། རྣམ་རྟོག་གི་དངོས་ཡུལ་དུ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པའི་ཕུང་གསུམ་པ་དེ་འདྲའི་སྲིད་པ་ཡིན་ནོ་ཟེར་བ་རེད། དེ་བཞིན་དུ་ད་ལྷས་བྱིན་གྱི་ཁང་པ་དེ་བཞིན་དུ་སྒྲ་མི་རྟག་པར་སྒྲུབ་པ་ན་ཡང་ཟེར། དེ་བཞིན་དུ་དཔེར་ན་འདི་ནི་གཅིག་པ་གཅིག་རྐྱང་རེད། ལྷས་བྱིན་གྱི་ཁང་པ་དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ། ལྷས་བྱིན་གྱི་ཁང་པ་དེ་མཐུན་ཕྱོགས་ལ་འགྲོ་མ་ཐུབ་ན་མི་མཐུན་ཕྱོགས་ལ་འགྲོ་མ་ཐུབ་པ་རེད། དཔེ་དེ་བཞིན་དུ་སྒྲ་མི་རྟག་པར་སྒྲུབ་པའི་སྐབས་སུ་ཡང་དེ་འདྲ་རེད། གཅིག་པ་གཅིག་རྐྱང་རེད་ཟེར། དཔེ་དེ་བཞིན་དུ་སྒྲ་མི་རྟག་པར། དཔེ་དེ་བཞིན་དུ། སྒྲ་མི་རྟག་པར་སྒྲུབ་པ་ན་མི་རྟག་པར་བདེན་པར་ངེས་པ་མཐུན་ཕྱོགས་ཏེ། དེ་ནི་དཔེ་དེ་བཞིན་དུ་སྒྲ་མི་རྟག་པར་སྒྲུབ་པ་ན་ཡང་སྒྲུབ་ཆོས་མི་རྟག་པ་དང་ལྡན་པར་ངེས་སོང་ན། སྐབས་ཀྱི་སྦྱོར་བའི་མཐུན་ཕྱོགས་ཆགས་འགྲོ་གི་རེད། མི་ལྡན་པར་ངེས་པ་མི་མཐུན་ཕྱོགས་ཟེར་ན། དེ་ནི་སྒྲུབ་ཆོས་མི་རྟག་པ་དང་མི་ལྡན་པར་ངེས་སོང་ན་སྐབས་ཀྱི་སྦྱོར་བ་དེ་མི་མཐུན་ཕྱོགས་ལ་ཆགས་པ་རེད་ཟེར་བ་རེད། གཉིས་ཀར་མ་ངེས་པ་བཏང་སྙོམས་ཏེ་ཟེར་བ་ད། བྱང་གི་སྒྲ་མི་སྙན་གྱི་ཁང་བཟང་ལྟ་བུ། དེ་ནས་ད་སྒྲུབ་ཆོས་མི་རྟག་པ་དང་ལྡན་ཡང་རུང་མི་ལྡན་ཡང་རུང་། གང་ལྟར་དེ་ནས་མི་རྟག་པ་ཡོད་པར་མ་ངེས། མི་རྟག་པར་མེད་པར་མ་ངེས་ན། དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྦྱོར་བ་འདི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་འགྲོ་གི་མ་རེད་ཟེར་བ་རེད། གཉིས་ཀ་འགྲོ་བ་མ་ཡིན་ཏེ། འདི་རྣམ་ངེས་ལས་འདི་གསུངས་པ། སྤྱི་གྲུབ་པ་ན་དེ་ལྡན་དང་། གཞན་རྣམས་བཏང་སྙོམས་ལྟ་བུ་དང་ཞེས་པ་སྟེ། མཉམ་དུ་བསྡོམས་ནས་སྤྱི་གྲུབ་པ་ན་དེ་ལྡན་དང་། གཞན་རྣམས་བཏང་སྙོམས་ལྟ་བུ་དང་སྟེ། ཐབ་ཚང་ལྟ་བུ་གཅིག་ལ། དེ་ནས་དོན་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར། སྦྱོར་བ་བཀོད་པའི་སྐབས་ཀྱི་རྟགས་དུ་བ་དང་ཆོས་མེ་ལྟ་བུ་ཡོད་པར་ངེས་སོང་ན། ད་ག་རང་གཅིག་པུས་དེ་ནས་མཐུན་ཕྱོགས་ཀྱི་གོ་ཆོད་ཀྱི་རེད་ཟེར། མཐུན་ཕྱོགས་གོ་ཆོད་ཀྱི་རེད། དེའི་སྟེང་ལ་དེ་ནས་ཁྱབ་པ་ངེས་ཐུབ་ཀྱི་རེད་ཟེར་བ་རེད། ག་སོ་རེད། མེ་ཡོད་པར་མ་ངེས། མེ་མེད་པར་མ་ངེས་ན་སྦྱོར་བ་འདིའི་སྐབས་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་ཆགས་ཀྱི་མ་རེད་ཞེས་གསུངས་པ་དང་གནད་གཅིག་པ་གཅིག་རྐྱང་ཡིན་ནོ་ཟེར་བ་རེད། དེས་ན་མཚམས་གཅིག་བཅད། སྦྱོར་བ་སྐོར་གཅིག་ལ་ལྟོས་ནས་ཕྱོགས་གཉིས་སུ་ཁ་ཚོན་ཆོད་པ་མཚམས་གཅིག་བཅད། ལུང་དང་རིགས་པ་དང་འགལ་བའི་མཚམས་བཅད། རྣམ་པར་འཁྱམས་པ་ཡིན་ནོ་མཚམས་གཅིག་བཅད། དེས་ན་སྟེ། ཤེས་བྱ་ཐམས་ཅད་ཕྱོགས་གཉིས་སུ་ཁ་ཚོན་ཆོད་ན་སྐྱོན་ཡོད་པ་རྒྱུ་མཚན་དེས་ན། སྦྱོར་བ་སྐོར་གཅིག་ལ་ལྟོས་ནས་ཕྱོགས་གཉིས་སུ་ཁ་ཚོན་ཆོད་པ་སྟེ། མཁས་པ་ཆེན་པོ་གཙང་ནག་པའི་ལུགས་ལ་ཟེར་བ་རེད། ཡང་ན་གཙང་ནག་པ་མ་ལབ་འགྲིག་གི་རེད། སྦྱོར་བ་སྐོར་གཅིག་ལ་ལྟོས་ནས་ཕྱོགས་གཉིས་སུ་ཁ་ཚོན་ཆོད་པ་སྟེ། སྦྱོར་བ་བཀོད་ཐེངས་གཅིག་གིས་སྦྱོར་བ་བཀོད་ཐེངས་གཅིག་གིས་ཤེས་བྱ་ཐམས་ཅད་སྦྱོར་བ་བཀོད་ཐེངས་གཅིག་གིས་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་ངེས་པའི་ཁྱབ་པ་འདོད་མཁན། དེ་ནི་གཙང་ནག་པ་ལ་སོགས་པ་དེ་ནི། གཙང་ནག་ལ་སོགས་པ་དེ་ནི་ལུང་དང་ཡང་མ་མཐུན། རིགས་པ་དང་ཡང་མ་མཐུན་པ་ཡིན་དུས་ལུང་རིགས་དང་འགལ་བས་ཟེར་ན། ལུང་དང་ཡང་མ་མཐུན། རིགས་པ་དང་མ་མཐུན་པ་ཡིན་དུས་རྣམ་པར་འཁྱམས་པ་ཡིན་ནོ་ཟེར་ནས། གྲུབ་མཐའ་དེ་ དེ་མི་འཐད་པ་ཁོ་ན་ཡིན་ནོ་ཟེར་བ་རེད། ད་དེ་ན་ས་མཚམས་གཅིག་ཅིག་སྦྱོར་བ་ཟེར་དེ་འདི་རེད་བ། རྟགས་ཆོས་དོན་གསུམ་བསྒྲིགས་ནས་བཀོད་པའི་ངག་ཅིག་ལ། རྟགས་ཆོས་དོན་གསུམ་བསྒྲིགས་ནས་བཀོད་པའི་ངག་ཅིག་ལ་སྦྱོར་བ་ཟེར་དགོས་རེད། སྐོར་གཅིག་ཟེར་ན། རྟགས་སྦྱོར་བཀོད་ཐེངས་གཅིག་ལ་ཟེར། སྐོར་གཅིག་ཟེར་བཀོད་ཐེངས་གཅིག་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་སྦྱོར་བ་སྐོར་གཅིག་རེད། དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ན་སྦྱོར་བ་སྐོར་གཅིག་རེད། རྟགས་སྦྱོར་བཀོད་ཐེངས་གཅིག་ལ་ཟེར་དགོས་རེད། ད་ཁོ་གི་རྩ་རང་པ་གི་དུ་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་བཀོད་སོང་ན། ཨ་ནི་ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་ཆགས་ཀྱི་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་དེ་ན་ཟེར་ད་ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་ཁས་ལེན་ན་སྐྱོན་ཡོད་པ་རྒྱུ་མཚན་དེ་ན། སྦྱོར་བ་སྐོར་གཅིག་ལ་ལྟོས་ནས་ཕྱོགས་གཉིས་སུ་ཁ་ཚོན་ཆོད་པ་སྟེ། ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས། ཡང་ན་ཤེས་བྱ་ཐམས་ཅད་ད་སྦྱོར་བ་བཀོད་ཐེངས་གཅིག་གི་སྐབས་སུ་ཤེས་བྱ་ཐམས་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་སུ་ཨ་ནི་གཙང་ནག་པས་ཁས་ལེན་པ་རེད། དེ་འདྲ་ནི་ལུང་དང་རིགས་པ་དང་འགལ་བས་སམ། ལུང་དང་ཡང་མི་མཐུན་རིགས་པ་དང་མི་མཐུན་པ་ཡིན་དུས་རྣམ་པར་འཁྱམས། དེ་འདྲའི་གྲུབ་མཐའ་དེ་མི་འཐད་པ་ཁོ་ན་ཡིན་ནོ་ཟེར་བ་རེད། ད་གཉིས་པ་རང་གི་ལུགས་བཞག་པ། གཉིས་པ་རང་ལུགས་བཞག་པ་ལ། གཉིས་པ་རང་ལུགས་ལ། དེ་ནས་རང་ལུགས་བཞག་པ་ལ་ཡང་ས་བཅད་གཉིས་ཡོད་རེད། རང་ལུགས་བཞག་པ་ལ་ས་བཅད་གཉིས། ས་བཅད་གཉིས་བྱུང་བ་རེད། དེ་ནས་དེ་རུ་ས་བཅད་གཉིས་དེ་དེ་རེད། གང་ལྟོས་པའི་རྗེས་སུ་འགྲོ་ལྡོག་གང་ལྟོས་པའི་རྗེས་སུ་འགྲོ་ལྡོག་དང་གཅིག་བྱས། གང་ལ་ལྟོས་པའི་ལྟོས་གཞི་ངོས་བཟུང་བ་ཟེར་ནས་གཉིས་ཡོད་རེད། ད་འདི་ལ་གཉིས་པ་རང་གི་ལུགས་རང་ལུགས་བཤད་པ་ལ་རྩ་བའི་ས་བཅད་གཉིས། གང་ལྟོས་པའི་རྗེས་སུ་འགྲོ་ལྡོག་དང་། དེ་ནས་གང་ལ་ལྟོས་པའི་ལྟོས་གཞི་ངོས་བཟུང་བ་དང་གཉིས་ཡོད་པ་ལས་ཟེར་བ་རེད། གཉིས་ཡོད་པ་ལས་དང་པོ་གང་ལྟོས་པའི་རྗེས་སུ་འགྲོ་ལྡོག་ཟེར་ན། གང་ལྟོས་པའི་རྗེས་སུ་འགྲོ་ལྡོག་ཟེར་ན། གང་ལྟོས་པ་ཟེར་ན་ལྟོས་མཁན་རེད། ལྟོས་མཁན་རྗེས་ཁྱབ་དང་ལྡོག་ཁྱབ་གཉིས་རེད་ཟེར་བ་རེད། ད་ལྟོས་མཁན། ད་འདི་ལ་གང་ལྟོས་པའི་རྗེས་སུ་འགྲོ་ལྡོག་ཟེར་ན་ལྟོས་མཁན་ཟེར་ན་ལྟོས་མཁན། ལྟོས་མཁན་རྗེས་ཁྱབ་དང་ལྡོག་ཁྱབ་གཉིས་རེད་ཟེར། དང་པོ་ལྟོས་མཁན་རྗེས་ཁྱབ་དང་ལྡོག་ཁྱབ་བཤད་པ་ལ་ཟེར་བ་རེད། གང་ལྟོས་པའི་རྗེས་སུ་འགྲོ་ལྡོག་རྗེས་སུ་འགྲོ་ཟེར་ན། ཨ་ནི་དེ་རེད་ག་སོ་རེད། རྗེས་ཁྱབ་རེད། རྟགས་ཀྱི་རྗེས་སུ་བསྒྲུབ་བྱ་འགྲོ་བ་རེད། ལྡོག་ཟེར་ན་རྗེས་སུ་མི་འགྲོ་བ་རེད། རྟགས་ཀྱི་རྗེས་སུ་བསྒྲུབ་བྱ་མི་འགྲོ་བ་རེད། དེ་ལྡོག་རེད། བྱས་ཙང་འདི་ལྡོག་ཟེར་བ། རྟགས་ཀྱི་རྗེས་སུ་བསྒྲུབ་བྱ་མ་འགྲོ་ན། དེ་ནི་ལྡོག་པ་རེད། རྟགས་བསྒྲུབ་བྱ་ལྡོག་སོང་ན་རྟགས་ལྡོག་འགྲོ་བ་རེད། ཡང་ན་དེ་འདྲའི་ལབ་ན་འགྲིག་གི་རེད། རྗེས་སུ་འགྲོ་ཟེར་ན་རྟགས་དེ་ཡོད་ན་ཆོས་དེ་ཡོད་པས་ཁྱབ་པ་ལ་ཟེར་དགོས་རེད། ད་འདི་གཉིས་ཀར། ལྟོས་མཁན་རེད། ལྟོས་མཁན། ལྟོས་ས་ལྟོས་མཁན་གཉིས་ཡོད་དུས་གང་ལྟོས་པའི་རྗེས་སུ་འགྲོ་ལྡོག་ཟེར་ན། ད་ལྟོས་མཁན་རྗེས་ཁྱབ་དང་ལྡོག་ཁྱབ་གཉིས་བཤད་པ་ལ། ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པའི་ནང་ནས་དང་པོ་རྩ་བ་ནི་ཟེར་བ་རེད། རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས་ཡོད་མེད་ངེས་པ་རྗེས་སུ་འགྲོ་ཟེར་ན། དེ་ནས་རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས་ཡོད་མེད་ངེས་པ་རྗེས་འགྲོ་ལྡོག་ཟེར་ན། རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས་དེ་ནས་ཡོད་པ་ངེས་པ་རྗེས་འགྲོ། རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས་དེ་ནས་མེད་པ་ངེས་པ་ལྡོག་པ་ཟེར་བ་རེད། མེད་པ་ངེས་པ་ལྡོག་པ་ཟེར་བ་རེད། ད་རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས། བསྒྲུབ་བྱ་ཟེར་ན་དེ་ནི་བསྒྲུབ་བྱའི་ཆོས་རེད། ཡིན་རྒྱུ་ད་རེད། ད་འདི་བསྒྲུབ་བྱའི་ཆོས་ཟེར་ད་བསྒྲུབ་བྱའི་ཆོས་ཁྱེར་ན་འདི་སྡེབ་སྦྱོར་ཡོང་གི་ཡོད་མ་རེད། བྱས་ཙང་བསྒྲུབ་བྱ་ཟེར་མིང་བཏགས་རོགས་ཁ་སང་སྡེབ་སྦྱོར་ངོར་བྱས་རྟག་པ་ཡིན་ཟེར་བ་ནང་བཞིན་རེད། ཨ་ནི་འདི་ག་ལ་རྟགས་དང་བསྒྲུབ་བྱའི་ཆོས་འབྲེལ་སྟོབས་ཀྱིས་ཟེར་ན་སྡེབ་སྦྱོར་འཐོར་འགྲོ་གི་རེད། ཨ་ནི་བསྒྲུབ་བྱའི་ཆོས་ལ་བསྒྲུབ་བྱའི་ཆོས་ལ་བསྒྲུབ་བྱ་བཏགས་བཞག་རེད། རྟགས་དུ་བ་དང་བསྒྲུབ་བྱ་དེ་བསྒྲུབ་བྱའི་ཆོས་གཉིས་བར་ལ་འབྲེལ་བ་ཡོད་པ་ཚད་མས་ངེས་ནས་ཟེར། ཚད་མས་ངེས་ནས་དེ་ནི་ཡོད་རྗེས་འགྲོ་ཟེར་ན། ད་རྟགས་དུ་བ་ཡོད་ན་བསྒྲུབ་ཆོས་མེ་ཡོད་པའི་ཁྱབ་པ་ངེས་པ་ལ་རྗེས་འགྲོ་ཟེར་གི་རེད་ཟེར། རྗེས་ཁྱབ་ཟེར་གི་རེད་ཟེར་བ་རེད། ད་རྟགས་བསྒྲུབ་བྱ་འབྲེལ་སྟོབས་ཀྱིས་ཟེར། ད་རྟགས་བསྒྲུབ་བྱ་འབྲེལ་སྟོབས་ཀྱིས་ཡོད་ངེས་པ་རྗེས་འགྲོ་ཟེར། མེད་ངེས་པ་ལྡོག་པ་རེད་བ། བྱས་ཙང་རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས་ཏེ། རྟགས་དུ་བ་དང་བསྒྲུབ་བྱའི་མེ་གཉིས་བར་ལ་དེ་བྱུང་གི་འབྲེལ་བ་ཡོད་པའི་རྒྱུ་མཚན། དེ་བྱུང་གི་འབྲེལ་བ་ཡོད་པའི་འབྲེལ་བ་ཡོད་པ་ཚད་མས་ཧ་གོ་བ་ལ་བརྟེན་ནས། ཚད་མས་ཧ་གོ་བ་ལ་བརྟེན་ནས་དེ་ནི་ཡོད་ངེས་པ་རྗེས་འགྲོ་ཟེར་ན། ཨ་ནི་རྟགས་དུ་བ་ཡོད་ན་བསྒྲུབ་ཆོས་མེ་ཡོད་པར་ངེས་པ་དེ་ལ་ཨ་ནི་རྗེས་འགྲོ་ཟེར་གི་རེད་ཟེར་བ་རེད། ཨ་ནི་ལྡོག་ཟེར་དུས་རྟགས་དང་བསྒྲུབ་བྱ་འབྲེལ་སྟོབས་ཀྱིས་ཟེར། རྟགས་དུ་བ་དང་བསྒྲུབ་བྱའི་ཆོས་མེ་གཉིས་ལ་ དེ་བྱུང་གི་འབྲེལ་བ་ཡོད་པར་ཚད་མས་ཧ་གོ་བའི་སྟོབས་ཀྱིས་དེ་ནི་མེ་ལྡོག་ན། དུ་བ་ལྡོག་པའི་རྒྱུ་མེ་ལྡོག་ན་དུ་བ། འབྲས་བུ་དུ་བ་ལྡོག་པར་ངེས་པ་དེ་ལ་ལྡོག་ཁྱབ་ཟེར་གི་རེད་ཟེར་བ་རེད། འོ་ད་འདི་གི་དེ་ནས་བཤད་པ་རེད། ད་རྗེས་སུ་འགྲོ་ལྡོག་གི་མཚན་ཉིད་དེ་ལྟོས་མཁན་རེད། ལྟོས་མཁན། ད་ལྟོས་མཁན་རེད་བ། དེ་བཤད་པ་རེད། ད་རྩ་བ་བཤད། འགྲེལ་པ་ནི། རྟགས་དང་བསྒྲུབ་བྱ་བསྒྲུབ་བྱའི་འབྲེལ་བ་ཚད་མས་ངེས་ནས་ཏེ། རྟགས་དུ་བ་དང་བསྒྲུབ་བྱའི་ཆོས་མེ་གཉིས་བར་ལ་དེ་བྱུང་གི་འབྲེལ་བ་ཡོད་པར་ཚད་མས་ངེས་ནས། ཚད་མས་ངེས་པའི་སྟོབས་ཀྱིས་རྟགས་ཀྱི་རྗེས་སུ་བསྒྲུབ་བྱ་འགྲོ་བ་རྗེས་འགྲོ་སྟེ། དེ་ནི་རྟགས་དུ་བ་ཡིན་ན་བསྒྲུབ་ཆོས་མེ་ཡོད་པའི་ཁྱབ་པ་ངེས་པ་ལ་རྗེས་འགྲོ་ཟེར་གི་རེད་ཟེར། རྗེས་ཁྱབ་ཟེར་གི་རེད་ཟེར་བ་རེད། ཨ་ནི་ཡ་གི་རྟགས་དང་བསྒྲུབ་བྱའི་ཆོས་འབྲེལ་བ་ཚད་མས་ངེས་ནས་བསྒྲུབ་བྱ་ལོག་ན་རྟགས་ལྡོག་པ་ནི་ལྡོག་པའི་ཚུལ་སྦྱར་ཡས་རེད། ཨ་ནི་སྟེང་གི་གསལ་བྱེད་ཆུ་ལྟ་བུ་དེ་བ་ལ་སྦྱར་ཡས་རེད། ཨ་ནི། རྟགས་དང་བསྒྲུབ་བྱའི་འབྲེལ་བ་ཚད་མས་ངེས་ནས་བསྒྲུབ་བྱ་ལོག་ན་རྟགས་ལྡོག་པ་ལྡོག་ཚུལ་ལོ་ཟེར་དུས། ཨ་ནི་རྟགས་དུ་བ་དང་བསྒྲུབ་བྱའི་ཆོས་མེ་གཉིས་བར་ལ་དེ་བྱུང་གི་འབྲེལ་བ་ཡོད་པར་ཚད་མས་ཧ་གོ་ནས། ཨ་ནི་བསྒྲུབ་བྱའི་ཆོས་མེ་ལོག་སྟེ། བསྒྲུབ་བྱ་ལོག་ན་བསྒྲུབ་བྱའི་ཆོས་མེ་མེད་ན་རྟགས་ལྡོག་པ། རྟགས་དུ་བ་མེད་པས་ཁྱབ་པ་ངེས་པ་དེ་ལ་ངེས་པ་ཁྱབ་པ་ཧ་གོ་བ་ལ་ལྡོག་ཚུལ་ལྡོག་ཁྱབ་ཟེར་གི་རེད་ཟེར་བ་རེད། དེ་དག་ཤེས་འདོད་ཀྱི་སྟེང་དུ་ངེས་པར་མི་ནུས་པས་དཔེའི་སྟེང་དུ་ངེས་པར་བྱེད་དོ་ཟེར་དུས། ཨ་ནི། རྗེས་ཁྱབ་དང་ལྡོག་ཁྱབ་དེ་དག་ཤེས་འདོད་ཆོས་ཅན། ཤེས་འདོད་ཆོས་ཅན། རྩོད་གཞི་ཤེས་འདོད་ཆོས་ཅན་སྟེང་དུ་ངེས་ཐུབ་ཀྱི་མ་རེད། བྱས་ཙང་ངེས་པར་དུ་དཔེའི་སྟེང་དུ་ངེས་པ། ཨ་ནི་མཐུན་དཔེའི་སྟེང་དུ་ངེས་པར་བྱེད་དགོས་ཀྱི་རེད། ད་མཐུན་དཔེའི་སྟེང་དུ་ཧ་གོ་དགོས་བྱེད་དགོས་རེད། ཁྱབ་པ་ཧ་གོ་སྟངས་འདྲ་པོ་དེ། ད་མཐུན་ཕྱོགས་ཟེར་ན། དེ་ནས་མཐུན་ཕྱོགས་ཟེར་ན་དེ་རེད། སྒྲུབ་ཆོས་དང་ལྡན་པ་ཙམ་ལ་ཟེར་གྱི་རེད་ད། མཐུན་ཕྱོགས་ཟེར་ན་ཧ་ལམ་ང་ཚོ་དང་གཅིག་པ་རེད། སྒྲུབ་ཆོས། བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཟེར་ཟེར་བ་ནང་བཞིན། ཧ་ལམ་གཅིག་ང་རང་ཚོ་ལ་ཡང་མཐུན་ཕྱོགས་ཟེར་ན། ཨ་ནི་སྒྲུབ་ཆོས་དང་ལྡན་པ་ཙམ་ལ་ཟེར་གྱི་རེད། མཐུན་དཔེ་ཟེར་ན། རྟགས་དང་ཆོས་གཉིས་ཡོད་མཁན་གྱི་ཨ་ནི་མཐུན་ཕྱོགས་དེ་ལ་ཟེར་གྱི་རེད། མཐུན་ཕྱོགས་དེ་ལ། ད་མཐུན་ཕྱོགས་དེ། དེ་ནས། མཐུན་ཕྱོགས་ཟེར་ན་ད། དེ་ནི་སྒྲུབ་ཆོས་ཡོད་པར་ཧ་གོ་བ་དེ། སྒྲུབ་ཆོས་ཡོད་པར་ངེས་པ་དེ་ལ་མཐུན་ཕྱོགས་ཟེར་གྱི་རེད་བ། མཐུན་དཔེ་ཟེར་ན་རྟགས་དང་བསྒྲུབ་བྱའི་ཆོས་གཉིས་ཡོད་པར་ངེས་པའི་གཞི་མཐུན་ཕྱོགས་ལྟ་བུ་དེ་ལ་མཐུན་དཔེ་ཟེར་གྱི་རེད། ད་དེ་རེད་བ། ཨ་ནི་དེ་འདྲ་བྱས་ཏེ་མཐུན་དཔེའི་སྟེང་དུ་ངེས་པར་བྱེད་དགོས་རེད་ཟེར་བ། ད་འདི་བར་དུ་མཐུན་རྐྱེན་བཤད་པ་རེད། མཐུན་རྐྱེན་ག་རེ། ད་འདི་ལ་མཐུན་རྐྱེན་ཟེར་རོ། ད་མཐུན་རྐྱེན་ལྟོས་མཁན། ལྟོས་མཁན་བཤད་པ་རེད། ལྟོས་མཁན། ད་ལྟོས་གཞི་ལྟོས་མཁན་བཤད་པ་རེད། ལྟོས་མཁན། ཨ་ནི་རྗེས་ཁྱབ་དང་ལྡོག་ཁྱབ་གཉིས་ཡོད་རེད་ཟེར། ད་དཔེར་ན་དེ་རེད་བ། གི་གོང་ལ་ཤེས་ཚར་བ་རེད། ལྟོས་མཁན་དེ་ལྟོས་གཞི་གསུམ་ཡོད་རེད་བ། ལྟོས་གཞི་གསུམ་ལ་ལྟོས་མཁན་གསུམ་ཡོད་རེད། དཔེར་ན་ཚུལ་གསུམ་ཡོད་རེད། ཚུལ་གསུམ་པོ་དེ། ཚུལ་དང་པོ་དེ་ལྟོས་མཁན་རེད། ཚུལ་གཉིས་པ་དེ་ལྟོས་མཁན། ཚུལ་གསུམ་པ་དེ་ལྟོས་མཁན་རེད། ཨ་ནི་ཚུལ་གཉིས་པའི་ལྟོས་མཁན་དེ་རྗེས་ཁྱབ་རེད། ཚུལ་གསུམ་པའི་ལྟོས་མཁན་དེ་ལྡོག་ཁྱབ་རེད། ལྟོས་མཁན་རེད། ལྟོས་མཁན་རྗེས་ཁྱབ་དང་ལྡོག་ཁྱབ་གཉིས་ཡོད་རེད་ཟེར་བ་རེད། ད་རྗེས་ཁྱབ་ཟེར་དུས་ག་ལ་རྟགས་དང་ཆོས་གཉིས་བར་ལ་འབྲེལ་བ་ཡོད་པ་ཚད་མས་ཧ་གོ་ནས། རྟགས་དེ་ཡོད་ན་ཆོས་དེ་ཡོད་པའི་ཁྱབ་པ་ངེས་མཁན་གྱི་ཁྱབ་པ་ངེས་པའི་བློ་དེ་ལ་དེ་ནི་རྗེས་ཁྱབ་ཟེར་གྱི་རེད། ཨ་ནི་རྟགས་དང་ཆོས་གཉིས་བར་ལ་འབྲེལ་བ་ཡོད་པར་ཚད་མས་ངེས་པའི་སྟོབས་ཀྱིས། སྒྲུབ་ཆོས་ལྡོག་ན་རྟགས་ལྡོག་པར་ངེས་པའི། ཨ་ནི་རྟགས་ལྡོག་པར་ངེས་པའི་བློ་དེ་ལ་ལྡོག་ཁྱབ་ཟེར་གྱི་རེད་ཟེར་བ་རེད། ལྡོག་ཁྱབ་ཟེར་གྱི་རེད། ད་བྱས་ཙང་ང་ཚོ་ལྡོག་ཁྱབ་ཟེར་ན་གོ་བ་ཅིག་ལེན་དགོས་རེད་བ། རྗེས་ཁྱབ་ཟེར་ན་ག་འདྲ་ཅིག་རེད་ཟེར་ན། དེ་ནི་རྟགས་དང་སྒྲུབ་ཆོས་གཉིས་བར་ལ་འབྲེལ་བ་ཡོད་པར་ཚད་མས་ཧ་གོ་ནས། དེ་ནི་རྟགས་དེ་ཡོད་ན་སྒྲུབ་ཆོས་དེ་ཡོད་པའི་ཁྱབ་པ་ཧ་གོ་མཁན་གྱི་བློ་དེ་ལ་རྗེས་ཁྱབ། ད་ལྡོག་ཁྱབ་ཟེར་ན། རྟགས་དང་ཆོས་གཉིས་བར་ལ་འབྲེལ་བ་ཅིག་ཡོད་པར་ཚད་མས་ངེས་ནས། སྒྲུབ་ཆོས་དེ་ལྡོག་ན་རྟགས་དེ་ལྡོག་པའི་ཁྱབ་པ་ཧ་གོ་མཁན་གྱི་བློ་དེ་ལ་ལྡོག་ཁྱབ་ཟེར་གྱི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་ད་དེ་འདྲའི་ཁྱབ་པ་གཉིས་པོ་དེ་ཤེས་འདོད་ཆོས་ཅན་སྒྲ། ཤེས་འདོད་ཆོས་ཅན་ལ་ལ་ལྟ་བུའི་སྟེང་དུ་ངེས་ཐུབ་ཀྱི་མ་རེད། ཤེས་འདོད་ཆོས་ཅན་སྒྲ་ལྟ་བུའི་སྟེང་དུ་ངེས་ཐུབ་ཀྱི་མ་རེད། ངེས་པར་དུ་མཐུན་དཔེ་བུམ་པའམ་མཐུན་དཔེ་ཐབ་ཚང་ལྟ་བུའི་སྟེང་དུ་ངེས་ཀྱི་རེད་ཟེར་བ་རེད། ད་གཉིས་པ། ད་ས་བཅད་གཉིས་པ་གང་ལ་ལྟོས་པའི་ལྟོས་གཞི་ཟེར། ད་འདི་གང་ལ་ལྟོས་པའི་ལྟོས་གཞི་ཟེར་ལྟོས་ས་ཟེར་བ། གཞན་ཚིག་རིང་པོ་དེ་གི་ད་ག་ལམ་ལྟོས་ས། གང་ལྟོས་པའི་ཟེར་ན་ལྟོས་མཁན་ཟེར་བ་རེད། གང་ལ་ལྟོས་པའི་གཞི་ཟེར་ན་ལྟོས་ས་རེད། ངོས་བཟུང་བ་བཤད་པ་རེད། ད་ལྟོས་ས་བཤད་པ་ལ་ཟེར་བ་རེད། ད་ལྟོས་མཁན་དེ་རྗེས་ཁྱབ་དང་ལྡོག་ཁྱབ་རེད་བ། རྗེས་ཁྱབ་དང་ལྡོག་ཁྱབ་གཉིས་ལྟོས་ས་ག་རེད། དེ་ལྟོས་ས་བཤད་པ་ལ་ཟེར་བ་རེད། གང་ལ་ལྟོས་པའི་གཞི། གང་ལ་ལྟོས་པའི་ལྟོས་གཞི་ངོས་བཟུང་བ་བཤད་པ་རེད། ཨ་ནི་ལྟོས་ས་བཤད་པ་ལ་རྩ་བའི་ས་བཅད་གསུམ་ཟེར་བ་གསུམ་ཡོད་ཟེར་བ་རེད། མཐུན་ཕྱོགས་མི་མཐུན་ཕྱོགས་དཔྱད་པ་ཟེར་ན། དེ་ནས་ལྟོས་ས་མཐུན་ཕྱོགས་དང་མི་མཐུན་ཕྱོགས་བཤད་པ་ཟེར་བ་རེད། ད་འདི་ལྟོས་ས་རེད། ལྟོས་ས་མཐུན་ཕྱོགས་དང་མི་མཐུན་ཕྱོགས་བཤད་པ་ཟེར་བ་རེད། བཤད་པ་བྱས། རྟགས་ཀྱི་དགག་སྒྲུབ་ཡུལ་ངོས་བཟུང་བ་ཟེར་ན། རྟགས་ཀྱི་དགག་སྒྲུབ་བྱེད་ས་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་རེད་ཟེར་བཤད་པ་རེད། ད་ང་ཚོ་འགྲེལ་བ་རྒྱབ་དུས་རྟགས་འདི་ལ་ས་བཅད་ཁོ་རང་རྟགས་ཀྱི་དགག་སྒྲུབ་ཡུལ་ངོས་བཟུང་བ་འགྲིག་བསྡད་པ་རེད། ཡིན་ན་ང་ཚོ་འགྲེལ་བ་རྒྱབ་དུས་རྟགས་ཀྱིས་ཟེར་ས་དེ་ཀློག་དགོས་རེད། རྟགས་ཀྱི་དགག་སྒྲུབ་བྱེད་ས་སྣང་བཏགས་གཅིག་ཏུ་འཁྲུལ་པའི་དོན་སྤྱི་ཡིན་པར་བཤད་པ་རེད། ཨ་ནི་རྟགས་ཀྱི་དགག་སྒྲུབ་ཡུལ་ངོས། གཞན་སེལ་གྱི་དགག་སྒྲུབ་དབྱེ་བ་སྟེ། གཞན་སེལ་གྱི་དགག་སྒྲུབ་དབྱེ་བ་སྟེ། དེ་ནི་དངོས་པོ་ལ་བརྟེན་པའི་དོན་སྤྱི། དངོས་མེད་ལ་བརྟེན་པའི་དོན་སྤྱི། གཉིས་ཀ་ལ་བརྟེན་པའི་དོན་སྤྱི་གསུམ་གྱིས་དོན་དང་ཐ་སྙད་གཉིས་སྒྲུབ་ཀྱི་རེད་ཟེར་བཤད་པ་ད། ཨ་ནི་གཞན་སེལ་གྱི་དགག་སྒྲུབ་ཀྱི་རབ་དབྱེ་ཟེར་གྱི་རེད། གཞན་སེལ་གྱི་དགག་སྒྲུབ་ཀྱི་རབ་དབྱེ་སྟེ། དངོས་པོ་ལ་བརྟེན་པའི་དོན་སྤྱི། དངོས་མེད་ལ་བརྟེན་པའི་དོན་སྤྱི། གཉིས་ཀ་ལ་བརྟེན་པའི་དོན་སྤྱི་གསུམ་གྱིས་ཨ་ནི་དོན་དང་ཐ་སྙད་གཉིས་སྒྲུབ་ཀྱི་རེད་ཟེར་བཤད་པ་ལ་ཨ་ནི་གཞན་སེལ་གྱི་དགག་སྒྲུབ་ཀྱི་རབ་དབྱེ་ཟེར་དགོས་རེད། ས་བཅད་གསུམ་བྱས། ཨ་ནི་དང་པོ་མཐུན་ཕྱོགས་མི་མཐུན་ཕྱོགས་དཔྱད་པ་ལ་ཡང་གསུམ་ཟེར་གསུམ་ཡོད་རེད་ཟེར་དགོས་རེད། མཚན་ཉིད། མཐུན་ཡུལ། རྩོད་པ་སྤང་བ་དང་གསུམ། མཚན་ཉིད་བཤད་པ། མཐུན་ཡུལ་བཤད་པ། རྩོད་པ་སྤང་བ་དང་གསུམ་ཡོད་པ་ལས་དང་པོ་མཚན་ཉིད་རེད། ད་མཚན་ཉིད་ག་རེ། མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་རེད། ཨ་ནི་ཕྱོགས་དང་ད་དེ་འདི་རེད། ད་འདི་མཐུན་ཕྱོགས་ཟེར་ན་མཐུན་རྐྱེན་རེད། མཐུན་ཕྱོགས་ཟེར་ན་མཐུན་རྐྱེན་རེད་བ། མཐུན་ཡུལ་ཟེར་ན་མཐུན་ས་རེད། མཐུན་ས། ཨ་ནི་ད་དཔེར་ན་དེ་རེད་བ། ག་སོ་རེད། དེ་ནི་བུམ་པ་ལྟ་བུ་དེ་མཐུན་ཕྱོགས་རེད། མཐུན་རྐྱེན་རེད། སྒྲ་དེ་དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་ཨ་ནི་མཐུན་ཕྱོགས་བུམ་པ་རེད། བུམ་པ་དེ་ལ་མཐུན་རྐྱེན་ཟེར། མཐུན་རྐྱེན་བུམ་པ་དང་མཐུན་ས་སྒྲ་ལྟ་བུ་གཉིས། ཨ་ནི་ག་རེ་ལ་མཐུན་གྱི་ཡོད་རེད་ཟེར་ན་མི་རྟག་པ་ཙམ་ཡོད་པ་ལ་མཐུན་གྱི་ཡོད་རེད། བྱས་ཙང་མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། མཐུན་རྐྱེན་དཔེར་ན་བུམ་པ་དེ་སྒྲ་དང་སྒྲུབ་ཆོས་མི་རྟག་པ་ཙམ་ཡོད་པ་ལ་མཐུན་པ་ཡིན་དུས་དེ་ནི་བུམ་པ་དེ་ལ་མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། ད་མཐུན་ཕྱོགས་དེ་རེད། ང་རང་ཚོ་འདི་ངེས་པར་དུ་གོ་བར། ད་མཐུན་ཕྱོགས་ཟེར་ན་མཐུན་རྐྱེན་ཟེར། མཐུན་རྐྱེན། མཐུན་པའི་ཕྱོགས་ཟེར། སུ་དང་མཐུན་དགོས་རེད་ཟེར། སུ་དང་མཐུན་དགོས་རེད་ཟེར་ན། སུ་དང་། སྒྲ་དང་མཐུན་དགོས་རེད། ཆོས་ཅན་དང་མཐུན་དགོས་རེད་བ། མཐུན་ཕྱོགས་ཟེར་མཐུན་རྐྱེན་རེད། ད་བུམ་པ་ལྟ་བུ་དེ་མཐུན་རྐྱེན་རེད། སྒྲ་ལྟ་བུ་དེ་མཐུན་ས་རེད། ག་རེ་མཐུན་གྱི་ཡོད་རེད་ཟེར་ན། སྒྲུབ་ཆོས་མི་རྟག་པ་ཙམ་ཡོད་པ། སྒྲུབ་ཆོས་མེད་ཙམ་ཡོད་པར་མཐུན་གྱི་ཡོད་རེད། བྱས་ཙང་ཨ་ནི་དེ་འདྲ་དེ་དེ་འདྲའི་བུམ་པ་ལྟ་བུ་དེ་ལ་མཐུན་ཕྱོགས་ཟེར་གྱི་རེད་ཟེར། དེ་མཚན་ཉིད་ཤེས་དགོས་རེད། ཨ་ནི་ཕྱོགས་དང་ཟེར་ན་ཨ་ནི་ད་ཤེས་འདོད་ཆོས་ཅན་རེད། བསྒྲུབ་བྱའི་ཆོས་ཀྱི་སྤྱི་ཡིན་ཟེར་ན། བསྒྲུབ་བྱའི་ཆོས་ཀྱི་སྤྱི་ཟེར་ན། ཨ་ནི་བསྒྲུབ་བྱའི་ཆོས་དུ་བ་ཙམ་མེ་ཙམ་ཞིག་སྤྱི་ཟེར་ན་ད་སྤྱི་རེད་བ། ག་རེ་ཟེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་བུམ་པ་དང་སྒྲ་གཉིས་པོ་དེ། བུམ་པའི་མི་རྟག་པ་ཡིན་པར་མཐུན་གྱི་ཡོད་མ། ཡོད་པ་ཙམ་ལ་མཐུན་གྱི་ཡོད་མ་རེད། སྒྲ་ཡི་མི་རྟག་པ་ཡོད་པ་ཙམ་མཐུན་གྱི་ཡོད་མ་རེད་དེ། མི་རྟག་པ་ཙམ་ཡོད་པ་ལ་མཐུན་གྱི་ཡོད་རེད། དཔེར་ན་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར། དཔེར་ན་ཐབ་ཚང་བཞིན་ཟེར་བའི་སྐབས་སུ། ཐབ་ཚང་དང་ཨ་ནི་དུ་ལྡན་གྱི་ལ་ཡི་དུ་ལྡན་གྱི་ལ་གཉིས་པོ། དུ་ལྡན་གྱི་ལ་ཡི་མེ་གཉིས་པོ་དེ་མཐུན་གྱི་ཡོད་རེད། མཐུན་གྱི་ཡོད་རེད། ག་རེ་དུ་ལྡན་གྱི་ལ་གཉིས་མཐུན་གྱི་ཡོད་རེད། ག་རེ་མཐུན་གྱི་ཡོད་རེད་ཟེར་ན། མེ་ཙམ་ཡོད་པ་ལ་མཐུན་གྱི་ཡོད་རེད། རེད་མ་གཏོགས་དེ་དུས་ཐབ་ཚང་གི་མེ་ཙམ་ཡོད་པ་ལ་མཐུན་གྱི་ཡོད་མ་རེད། ལ་ཡི་མེ་ཙམ་ཡོད་པ་ལ་མཐུན་གྱི་ཡོད་མ་རེད། ད་མེ་ཙམ་ཡོད་པ་མཐུན་གྱི་ཡོད་རེད། དེ་རེད་ཟེར། ད་མེ་ཙམ་ཡོད་པ་ལ་མཐུན་མཁན་དེ་ཨ་ནི་མཐུན་ཕྱོགས་ཆགས་འགྲོ་གི་རེད་ཟེར་བ་རེད། ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་སྤྱི་མཚུངས་ཟེར། ད་མཚུངས་ཟེར་ན་དེ་ནི་ཡོད་པར་མཚུངས་པ་རེད། ད་དེ་ནི་ཕྱོགས་དང་བསྒྲུབ་བྱའི་ཆོས། ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་སྤྱི་མཚུངས་ཏེ་ཟེར་བ། མཚུངས་ཏེ། དེ་ནི་མཚུངས་ཏེ། བུམ་པ་ལྟ་བུ་དེ། དེ་ནི་མཐུན་རྐྱེན་བུམ་པ་ལྟ་བུ། མཐུན་རྐྱེན་བུམ་པ་ལྟ་བུ་དེ་ཟེར་བ་རེད། ཕྱོགས་ཏེ་མཐུན་ས་ཨ་ནི་སྒྲ་དང་བསྒྲུབ་བྱའི་ཆོས་ཀྱི་སྤྱི་མཚུངས་ཏེ། ཨ་ནི་སྒྲུབ་ཆོས་མི་རྟག་པ་ཙམ་ཡོད་པར་མཐུན་པ་རེད། མཚུངས་ཟེར་ན་མཐུན་པའི་དོན་དག་རེད། མི་མཚུངས་ཟེར་ན་མི་མཐུན་པའི་དོན་དག་རེད། བྱས་ཙང་ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་སྤྱི་མཚུངས་ཟེར་ར་བ། མཐུན་རྐྱེན་བུམ་པ་ལྟ་བུ་དེ། མཐུན་ས་སྒྲ་དང་། སྒྲུབ་ཆོས་མི་རྟག་པ་ཙམ་ཡོད་པར་མཐུན་པ་རེད། བྱས་ཙང་ཨ་ནི་བུམ་པ་དེ་མཐུན་ཕྱོགས་ཆགས་པ་རེད་ཟེར་བ་རེད། ཕྱོགས་དང་ཟེར་དེ་དེ་རེད། ཕྱོགས་རྟག་པ་བ་ཤེས་འདོད་ཆོས་ཅན་རེད། ད་སྒྲ་ལྟ་བུ་རེད། བྱས་ཙང་འདི་གར་བསྒྲུབ་བྱའི་ཆོས་ཀྱི་སྤྱི་ཟེར་ན་བསྒྲུབ་བྱའི་ཆོས་ཙམ་ཞེས་པའི་དོན་དག་བསྒྲུབ་བྱའི་ཆོས་ཙམ་ཞེས་པའི་དོན་དག་རེད། མཚུངས་ཟེར་ན་མཐུན་པ་རེད། བྱས་ཙང་འདི་སྐབས་ལ་ངེས་པར་དུ་མཐུན་ས། མཐུན་རྐྱེན། འདི་ལ་མཐུན་ས་མཐུན་རྐྱེན་མཐུན་སྟངས་གསུམ་ཡོད་རེད། བུམ་པ་དང་སྒྲ་གཉིས་པོ་དེ། མཐུན་གྱི་རེད་ཟེར་བ་རེད། མཐུན་སྟངས་གསུམ་ཡོད། མཐུན་སྟངས་འདྲ་པོ་དེ་དེ་ནི་མི་རྟག་པ་ཙམ་ཡོད་པ། དུ་བ་མེ་ཙམ་ཡོད་པ་རེད། བྱས་ཙང་ཨ་ནི་ད་འདི་ལ་ཕྱོགས་དང་བསྒྲུབ་བྱའི་ཆོས་ཀྱི་སྤྱི་ཟེར་ན། མཐུན་རྐྱེན་བུམ་པ་ལྟ་བུ་དེ། ཕྱོགས་ཏེ་ཨ་ནི་མཐུན་ས་ཨ་ནི་སྒྲ་དང་བསྒྲུབ་བྱའི་ཆོས་ཀྱི་སྤྱི་མཚུངས་པ་ཟེར་ན་བསྒྲུབ་ཆོས་མི་རྟག་པ་ཙམ་ཡོད་པ་ལ་མཐུན་པ་རེད། དེའི་རྒྱུ་མཚན་གྱིས་ཨ་ནི་བུམ་པ་དེ་མཐུན་ཕྱོགས་ཆགས་པ་རེད་ཟེར་བ་རེད། ཨ་ནི་མི་མཚུངས་ཕྱོགས་གཉིས་ཟེར། ད་ཕྱོགས་གཉིས་པ་དེ་དེ་ནི་མི་མཐུན་ཕྱོགས་རེད་བ། དེ་ལ་ཕྱོགས་གཉིས་མི་མཚུངས་ཟེར་ན་ཨ་ནི་བུམ་པ་ལྟ་བུ་དེ། ནམ་མཁའ་ལྟ་བུ་དེ། ད་ནམ་མཁའ་ལྟ་བུ་དེ། ཨ་ནི་ཤེས་འདོད་ཆོས་ཅན་སྒྲ་དང་། བསྒྲུབ་ཆོས་མི་རྟག་པ་ཙམ་ཡོད་པ་ལ་མཐུན་གྱི་ཡོད་མ་རེད། བྱས་ཙང་དེ་ནི་ནམ་མཁའ་དེ་དེ་ནི་མི་མཐུན་ཕྱོགས་ཡིན་ཟེར་བ་རེད། དེ་འདི་མཉམ་དུ་བཤད་སོང་ན། དེ་ནི་ག་སོ་རེད། ཕྱོགས་གཉིས་ཟེར་དུས་ག་ལ་ཕྱོགས་གཉིས་ཡོད་རེད་བ། བསྒྲུབ་བྱའི་ཆོས་དང་ཆོས་ཀྱི་སྤྱི་མཚུངས། མཐུན་ཕྱོགས། བསྒྲུབ་བྱའི་ཆོས་དང་ཕྱོགས་དང་བསྒྲུབ་བྱའི་ཆོས་སྤྱི་མི་མཚུངས་ཟེར་ན་མི་མཐུན་ཕྱོགས་རེད། དཔེར་ན་ད་མཐུན་རྐྱེན་དེ་མཐུན་རྐྱེན་བུམ་པ་དང་། མཐུན་ས་སྒྲ་ལྟ་བུ་གཉིས་སོ། སྒྲ་ལྟ་བུ་གཉིས། བསྒྲུབ་ཆོས་མི་རྟག་པར་ཡོད་པ་ལ་ཨ་ནི་མཐུན་པ་ཡིན་དུས་བུམ་པ་དེ་མཐུན་ཕྱོགས་ཆགས་པ་རེད། ད་མི་མཚུངས་ཟེར་དུས་ག་ལ་ཨ་ནི་ནམ་མཁའ་ལྟ་བུ་དེ། ནམ་མཁའ་ལྟ་བུ་དེ། ཤེས་འདོད་ཆོས་ཅན་སྒྲ་དང་ཨ་ནི་བསྒྲུབ་ཆོས་མི་རྟག་པ་ཙམ་ཡོད་པ་ལ་མི་མཚུངས་ཟེར་མི་མཐུན་པ་རེད། བྱས་ཙང་ནམ་མཁའ་དེ་མི་མཐུན་ཕྱོགས་ཆགས་པ་ཡིན་ཟེར་བ་རེད། དེ་ཡང་རྣམ་ངེས་ལས་ཟེར་ན་ད་ལྟ་མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་བཤད་པ་འདི་ཡང་ཨ་ནི་ཚད་མ་རྣམ་ངེས་ལས་གསུང་གི་འདུག་ཟེར་བ་རེད། ཚད་མ་རྣམ་ངེས་ལས་གསུང་གི་འདུག་ཅེས་པ་རེད། འདི་ཡང་ཟེར་ན་མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་བཤད་པ་འདི་ཡང་ཨ་ནི་ཚད་མ་རྣམ་ངེས་ལས། མཐུན་ཕྱོགས་ནི་བསྒྲུབ་བྱའི་ཆོས་སྤྱི་མཐུན་པའོ་ཟེར་ན། མཐུན་ཕྱོགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། བསྒྲུབ་བྱའི་ཆོས་སྤྱི་དོན་མཐུན་པའོ་ཟེར་ན། ཨ་ནི་བསྒྲུབ་བྱའི་ཆོས་སྤྱི་དོན་མཐུན་པའོ་སྟེ། ཨ་ནི་མཐུན་རྐྱེན་བུམ་པ་དང་མཐུན་ས་སྒྲ་གཉིས་བསྒྲུབ་བྱའི་ཆོས་མི་རྟག་པ་ཙམ་ཡོད་པར་མཐུན་པ་ལ་ཨ་ནི་བུམ་པ་ལ་མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། ད་ཆོས་ཀྱི་སྤྱི། ཆོས་ཀྱི་སྤྱི་མཐུན། ཡང་ན་བསྒྲུབ་བྱའི་ཆོས་ཙམ་ཡོད་མཁན་དེ། བསྒྲུབ་བྱའི་ཆོས་དེ། བསྒྲུབ་བྱའི་ཆོས་དེ། བསྒྲུབ་བྱའི་ཆོས་ཙམ་ཡོད་མཁན་དེ་མཐུན་ཕྱོགས་ལབ་ན་འགྲིག་གི་ཡོད་རེད། དེ་ཧ་ལམ་ང་རང་ཚོ་དང་བོད་སྔ་རབས་གཉིས་འདྲ་བོ་འདྲ་བོ་ཆགས་སོང་བ་རེད། བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ་དེ་ནི། བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཞེས་ཟེར་དང་འདྲ་བོ་འདྲ་ཆགས་པ་རེད། ཡིན་ནའི་ཁྱད་པར་ག་རེ་ཡོད་རེད། ང་ཚོ་འདིར་བསྒྲུབ་བྱའི་ཆོས་ཀྱི། ད་བསྒྲུབ་བྱའི་ཆོས་ཀྱི་དོན་མཐུན་པ་སྟེ། མཐུན་རྐྱེན་བུམ་པ་དེ། མཐུན་ས་སྒྲ་དང་། བསྒྲུབ་ཆོས་མི་རྟག་པ་ཙམ་ཡོད་པར་མཐུན་པ་ལ་ཨ་ནི་མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། དེ་ལ་མཐུན་ཕྱོགས། མེད་པ་ནི་མི་མཐུན་ཕྱོགས་ཏེ། ད་མེད་པ་ཟེར་དུས་ཨ་ནི་ནམ་མཁའ་ལྟ་བུ་དེ། ཤེས་འདོད་ཆོས་དེ་སྒྲ་དང་བསྒྲུབ་ཆོས་མི་རྟག་པ་ཙམ་ཡོད་པ་ལ་མི་མཐུན་པ་ལ་ཨ་ནི་མི་མཐུན་ཕྱོགས་ཟེར་གྱི་རེད་ཟེར་བ་རེད། ཞེས་ཚད་མ་རྣམ་ངེས་ལས་གསུངས་སོ་ཟེར་བ་རེད། འདི་ཉིད་ཟེར་ན་ད་ཚད་མ་རྣམ་ངེས་ལས་མཐུན་ཕྱོགས་ཀྱི་མཚན་ཉིད་བཤད་པ་རེད། མི་མཐུན་ཕྱོགས་ཀྱི་མཚན་ཉིད་བཤད་པ་འདི་ཉིད་ཨ་ནི་མཐུན་ཕྱོགས་ཀྱི་སྐད་དོད་ལེགས་སྦྱར་ལ་སྭཱཀྵ་ཟེར། སྭཱཀྵ། འོ་དེ་གི་སྒྲ་བཤད་ཡང་རེད་ཟེར་བ་རེད། ཨ་ནི་ཚད་མ་རྣམ་ངེས་ལས་དེ་གསུངས་པ་རེད་བ། མི་མཐུན་ཕྱོགས་ཀྱི་མཚན་ཉིད་བཤད་པ་རེད། མི་མཐུན་ཕྱོགས་ཀྱི་མཚན་ཉིད་བཤད་པ་དེ་ཉིད་ཨ་ནི་ད་བོད་སྐད་མི་མཐུན་ཕྱོགས་ཀྱི་སྐད་དོད་ལེགས་སྦྱར་སྐད་ལ་ཨ་སྭཱཀྵ་ཟེར་གྱི་རེད། ཨ་སྭཱཀྵ་ཞེས་བྱ་བ་དེ་གི་སྒྲ་དོན་སྒྲ་བཤད་ཀྱང་རེད་ཟེར་བ་རེད། ད་འདི་མཐུན་རྐྱེན་ངོས་བཟུང་བ་ར། མཐུན་རྐྱེན་སུ་རེད། བུམ་པ་རེད། ད་མཐུན་ཡུལ་ཟེར་ན་མཐུན་ས་རེད། མཐུན་ས་སུ་རེད་ཟེར། ད་མཐུན་ཡུལ་ཟེར་ན་མཐུན་ས་ངོས་བཟུང་། མཐུན་ཡུལ་ངོས་བཟུང་བ་ཟེར་ན་མཐུན་ས་རེད། མཐུན་ས་ངོས་བཟུང་བ་ན་རྩ་བ་དང་འགྲེལ་པ་གཉིས་ཡོད་པ་ན། ད་རྩ་བ་རེད། རྩ་བ་བཤད་པ་ནི་ཟེར་བ་རེད། མཐུན་ཡུལ་ཕྱོགས་ཀྱང་བཏགས་པ་བའི་གཞན་སེལ་ཉིད་ཡིན་ཏེ། ཨ་ནི་མཐུན་ས་དེ་ནི་སྣང་བཏགས་གཅིག་ཏུ་འཁྲུལ་བའི་དེ་ནི་ བུམ་པའི་དོན་སྤྱི་ལྟ་བུ། སྒྲ་ཡི་དོན་སྒྲ་ལྟ་བུ་རེད་ཟེར་བ། མཐུན་ཡུལ་ཕྱོགས་ཀྱང་བཏགས་པ་བའི་གཞན་སེལ་ཉིད་ཏེ། མཐུན་ས་དེ་ནི་ད་སྣང་བཏགས་གཅིག་ཏུ་འཁྲུལ་པའི་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་དེ་རེད་ཟེར་བ་རེད། རེད་མ་གཏོགས་རྐྱང་པ་མིན་ཟེར་ན། རྐྱང་པ་མིན་ཟེར་དུས་གང་ན། རྐྱང་པ་མིན་ཟེར་ག་རེ་བཤད་པ། རྐྱང་པ་མིན་ཟེར་དུས་དེ་རེད་བ། ཁ་སོ་རེད། དེ་ནས་རང་མཚན་རྐྱང་པ་ཡིན་པ་དེ་ཡང་མཐུན་ས་མ་རེད། སྤྱི་རྐྱང་པ་ཡིན་པ་དེའང་འདིའི་སྐབས་ཀྱི་མཐུན་ས་མ་རེད་ཟེར་བ་རེད། འདིའི་སྐབས་ཀྱི་མཐུན་ས་མ་རེད་ཟེར་བ་རེད། བྱས་ཙང་མཐུན་ཡུལ་ཕྱོགས་ཀྱང་བཏགས་པ་བའི་གཞན་སེལ་ཉིད་ཡིན་ཏེ། ད་མཐུན་ས་སྣང་བཏགས་གཅིག་ཏུ་འཁྲུལ་པའི་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་དེ་རེད་ཟེར་བ་རེད་མ་གཏོགས་གཉིས་པོ་མིན་ཟེར་ན། རང་མཚན་རྐྱང་པ་ཡང་མཐུན་ས་མ་རེད། དོན་སྤྱི་རྐྱང་པ་ཡང་འདིའི་སྐབས་ཀྱི་མཐུན་ས་མ་རེད་ཟེར་བ་རེད། འོ་དེར་ད་འདི་མཐུན་ཕྱོགས་མཐུན་ཡུལ་ཧ་གོ་རེད། མཐུན་ཕྱོགས་ཟེར་ན་མཐུན་རྐྱེན། མཐུན་ཡུལ་ཟེར་ན་མཐུན་ས་རེད་བ། རྗེས་སུ་འགྲོ་ལྡོག་དེ་ལྟོས་མཁན། ག་སོ་རེད། ཕྱོགས་གསུམ་པོ་དེ་ལྟོས་གཞི་རེད། ལྟོས་ས་དེ་ཧ་གོ་བ་བྱས་པ་དེ་ངེས་པར་དུ། རྩ་བ་བཤད། ད་འགྲེལ་པ་བཤད་པ་ལ་དང་པོ་དེ་ནས་ཁོ་གིས་དྲི་བ་བཏང་གི་ཡོད་རེད། ང་རང་ཚོ་ལ། དེ་ང་ཚོ་ལན་བཤད། འོ་ན་ཟེར་ན། འོ་ན་ཟེར་ན་ད་ཧ་གོ་སོང་ཟེར་བ་རེད། འོ་ན་ཁྱེད་རང་གིས་མཐུན་ཡུལ་རྩ་བའི་ནང་དུ་བཤད་པ་དེ་ཧ་གོ་སོང་ཟེར་བ་རེད། ད་ང་ཚོ་དྲི་བ་བཏང་གི་ཡིན་ཟེར། ཁོ་གིས་མཐུན་ཡུལ་ཕྱོགས་དེ་བཏགས་པ་བ་ཤེས་འདོད་ཆོས་ཅན་དང་མཐུན་པ་ཡིན་ནམ་སྟེ་ཟེར་བ་རེད། མཐུན་ས་དེ་ནས་མཐུན་ས་ཤེས་འདོད་ཆོས་ཅན་སྒྲ་ལྟ་བུ་གཅིག་པུ་རེད་པས་ཟེར་བ་རེད། དེ་གཅིག་དྲི་བ་རེད། མཐུན་ཡུལ་ཕྱོགས་དེ་བཏགས་པ་བ་ཤེས་འདོད་ཆོས་ཅན་དང་མཐུན་པ་ཡིན་ནམ་སྟེ། མཐུན་ཡུལ་ཤེས་འདོད་ཆོས་ཅན་རྐྱང་པ་རེད་པས་ཟེར་བ་རེད། གཅིག་དྲི་བ་རེད། ཡང་ན་དྲི་བ་དེ། བུམ་པ་དེ། མཐུན་རྐྱེན་བུམ་པ་ཡི་མཐུན་ས་དེ་ཤེས་འདོད་ཆོས་ཅན་སྒྲ་གཅིག་པུ་རེད་པས་ཟེར་བ་རེད། དེ་རེད། མཐུན་ཡུལ་ཕྱོགས་བཏགས་པ་བ་དེ་ཤེས་འདོད་ཆོས་ཅན་དང་མཐུན་པ་ཡིན་ནམ་སྟེ་ཟེར་བ་རེད། མཐུན་རྐྱེན་བུམ་པ་ལྟ་བུ་དེ་མཐུན་ས་ཤེས་འདོད་ཆོས་ཅན་སྒྲ་གཅིག་པུ་དང་མཐུན་པ་རེད་པས་ཟེར་བ་རེད། གཅིག་བྱས། མཚན་ཉིད་པ་ཚོགས་དོན་ནམ་སྟེ། ཡང་ན་མཐུན་རྐྱེན་བུམ་པ་ལྟ་བུ་དེ་མཐུན་ས་ཆོས་དང་ཆོས་ཅན་གྱི་ཚོགས་དོན་དང་མཐུན་པ་རེད་པས་ཟེར་བ། དྲི་བ་གཉིས་པ། མཚན་ཉིད་པ་ཚོགས་དོན་མཐུན་པའམ་ཟེར་ན། ཡང་ན་མཐུན་རྐྱེན་བུམ་པ་ལྟ་བུ་དེ་མཐུན་ས་ཆོས་དང་ཆོས་ཅན་གྱི་ཚོགས་དོན་དང་མཐུན་པ་རེད་པས་ཟེར་བ་རེད། གཅིག་བྱས། དྲི་བ་གཉིས་པ་རེད། གསུམ་པ། གཉིས་ཀའི་སྒྲ་དོན་དུ་མཐུན་པ་ལ་ཟེར་ཞེ་ན་སྟེ། ཡང་ན་མཐུན་རྐྱེན་བུམ་པ་དེ་ཆོས་དང་ཆོས་ཅན་ཚོགས་པའི་དོན་སྤྱི་དང་མཐུན་པ་རེད་ཟེར་གྱི་ཡིན་པས་ཟེར་བ་རེད། དྲི་བ་གསུམ་བྱུང་བ་རེད། ལགས་སོ། ཡང་ཆུ་ཚོད་2་པ་ལ་འདི་འཁྱེར་ཡོང་ན་འགྲིག་གི་རེད། ང་ཚོ་ད་ལྟ་རིགས་གཏེར་གསལ་བྱེད་ནས་འདི་མཚམས་ཡག་པོ་སླེབས་མི་འདུག་དེ་ནི།